ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཨ་ནི་ཡང་དེ་རིང་དེ་དང་ཚོ་ཕྱི་ལོ་2024ལོའི་སྤྱི་ཟླ་3པའི་ཡན་དེ་དང་ཚོ་ཚེས་7ཉིན་དེ་ལྟར་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་གང་ལྟར་དམག་གི་གནས་སྟངས་དེ་ག་རེ་འདྲ་ཞིག་ལ་འགྲོ་གི་འདུག་ན་གཉིས་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་565དེ་ཅིག་གསན་ན་བསམས། དེ་ཕྱི་ད་དེ་མཉམ་དེ་དེ་དང་ཚོ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་གི་མཉམ་དུ་ཡང་ད་ལྟའི་ཆ་ལ་ཕེ་དང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་རེ་འདྲ་ཞིག་ལ་འགྲོ་གི་འདུག་ལ་གཉིས་དེ་སྐོར་ལ་ཨ་ནི་ཡང་ངས་དེ་རིང་ཐུང་ཐུང་ཅིག་བཤད་ན་བསམས། དེ་ཕྱི་ད་དེ་མཉམ་དེ་དེ་དང་ཚོ་བརྙན་ཐུང་གི་ད་གནད་དོན་མཐའ་མ་འདྲ་བོ་དེ་ནང་ལོགས་ཡང་དེ་དང་ཚོ་ག་ཟེར་དེ་ད་ལྟ་གི་དུས་ཚོད་ལ་དེ་དང་ཚོ་རྒྱ་གར་གྱི་ཁྱིམ་མཚེས་རྒྱལ་ཁབ་དེ་ད་མཱལ་དིབ་དང་དེ་ད་རྒྱ་ནག་གཉིས་བར་ལ་ཡང་དེ་རིང་གང་ལྟར་ད་བདེ་སྲུང་གི་དེ་རིང་ད་ཆིངས་ཡིག་ཅིག་བཞག་དགོས་དེ་རིང་གང་ལྟར་ཕེ་གནས་ཚུལ་འདྲ་བོ་ཞིག་གང་ལྟར་ཅིག་ཡོང་གི་འདུག་འོ་དེ་ར་སོང་ད་གང་ལྟར་དེ་གི་དེ་ད་བདེ་སྲུང་གི་དེ་རིང་ཆིངས་ཡིག་དེ་གི་ཡང་དེ་དང་ཚོ་རྒྱ་གར་གྱི་དེ་རིང་ད་བདེ་སྲུང་ལ་གང་ལྟར་ད་དཀའ་ངལ་ཅིག་སྤྲད་ཀྱི་རེད་སྤྲད་ཀྱི་མ་རེད། ཡང་མིན་དེ་དང་ཚོ་རྒྱ་གར་གྱི་དེ་རིང་ད་ས་མཚམས་དེ་ཚོ་ལ་ཡང་དེ་རིང་གང་ལྟར་ད་རྙོག་དྲ་འདྲ་བོ་ཞིག་གང་ལྟར་ད་སླེབས་ཀྱི་རེད་སླེབས་ཀྱི་མ་རེད་ལ་གཉིས་དེ་སྐོར་ལ་ཨ་ནི་ཡང་དེ་རིང་ད་ངས་ཁ་ས་དེ་བརྙན་ཐུང་གི་དེ་རིང་ད་གནད་དོན་མཐའ་མ་གི་ནང་ལ་ཡང་དེའི་སྐོར་ལ་དེ་རིང་ཐུང་ཐུང་འདྲ་བོ་ཅིག་བཤད་ན་བསམ་སོང་། དེ་ཕྱི་ད་ད་ལྟའི་ཆ་ལ་ཕེ་དང་ཚོ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་གང་ལྟར་དམག་གི་གནས་སྟངས་དེ་ག་རེ་འདྲ་བོ་ཞིག་ལ་འགྲོ་གི་འདུག་ལ་ང་ཚོ་ཕེ་ཅིག་ལྟ་ག་འགྲོ་ཡིན། ཨ་ནི་ད་ག་ད་ད་ལྟའི་ཆ་ལ་གང་ལྟར་ཕེ་གི་ན་ད་ཏིག་ང་ཚོ་གནས་ཚུལ་གསར་པ་གི་བཟོ་འདྲ་ཡིན་ནའང་རེད་མེད་ཡང་མ་ག་ཏིག་ད་འགྱུར་བ་གལ་ཆེ་བོ་ཞིག་ག་རེ་སླེབས་འདུག་ད་ཏིག་ང་ཚོ་དེ་མདང་དགོང་རང་ཚོ་ང་ཚོ་དེ་སྤྱི་ཟླ་3པའི་ད་ཚེས་6གི་ཉིན་དེ་ལ་ད་ང་ཚོ་ཡུཀ་རེན་གྱི་སྲིད་འཛིན་དེ་ད་ཛེ་ལན་སི་ཀི་དང་ད་ཛེ་ལན་སི་ཀི་མཉམ་དུ་དེ་ད་གྷི་རིས་གང་ལྟར་ད་སྲིད་བློན་དེ་གཉིས་ཕེ་ད་ང་ཚོ་ཡུཀ་རེན་ལྷོ་གི་དེ་ར་ཡུཀ་རེན་གྱི་གྲོང་ཁྱེར་དེ་ད་ཨོ་ཏི་ས་གི་ནང་ལ་ད་དེ་འདྲའི་འཚམས་གཟིགས་ཀྱི་བཟོ་འདྲ་ཡིན་ནའང་རེད་ཡང་མ་གང་ལྟར་ད་ཕེ་ནང་ལ་དེ་རེད་ཚོགས་འདུ་རོ་གང་ལྟར་གལ་ཆེ་བོ་ཞིག་ཆེད་དུ་གང་ལྟར་ཁོ་གཉིས་དང་པོ་ཕེ་ནས་གང་ལྟར་ཅིག་འགྲོ་ཤར་ཨོ། ཨོ་ད་དེ་ད་ལྟ་འགྲོ་བའི་ལམ་བར་དུ་ད་ལྟ་དང་པོ་ད་ལྟ་ཚེས་6གི་ཉིན་དེ་ལ་ད་ལྟ་ར་ཤི་ཡའི་ངོས་ནས་ད་ལྟ་ཡུཀ་རེན་གྱི་གྲོང་ཁྱེར་ད་ལྟ་ཨོ་ཏི་ས་ལ་ད་ལྟ་གཏོར་སྐྱོན་ག་ལ་གང་འཚམ་ཞིག་གང་ལྟར་ཅིག་བཏང་ཤར་ཨོ། ཨོ་ད་དེ་གི་གཏོར་སྐྱོན་དེ་གི་ནང་ལ་ད་ཚོ་མཚོན་ཆ་ཁ་ཤས་ཀྱི་བཟོ་འདྲ་ཡང་མ་གང་ལྟར་མཚོན་ཆ་གཅིག་གཉིས་དེ་ད་ཚོ་ཡུཀ་རེན་གྱི་སྲིད་འཛིན་དེ་ད་ཛེ་ལན་སི་ཀི་ཡི་ད་ལྟ་ཡོང་ས་དེ་ད་ལྟ་མོ་ཊ་དེ་འགྲམ་ལ་ཞེ་པོ་ཞིག་ད་ལྟ་ཉེ་བོ་ཞིག་གང་ལྟར་བབས་ཡོད་པའི་བཟོ་འདྲ་ཡང་མ་གང་ལྟར་ད་ཛེ་ལན་སི་ཀི་གང་ལྟར་ད་མོ་ཊ་དང་ད་འདི་ནི་གང་ལྟར་ད་ཤི་བའི་བཟོ་འདྲ་དེ་གང་ལྟར་ཕེ་ཏིག་ད་གནས་ཚུལ་ཛ་དྲག་པོ་ཞིག་ད་ལྟ་དང་པོ་གང་ལྟར་ཅིག་ཐོན་གྱི་འདུག་ཨོ། ད་དེ་ཡང་དཔེར་ན་ད་དང་པོ་ད་ལྟ་ར་ཤི་ཡས་ད་ལྟ་གཏོར་སྐྱོན་དེ་བཏང་ཚར་རེད་རྗེས་ད་ག་རེ་ད་ང་ཚོ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གི་ངོས་ནས་ད་དེ་རེད་གསལ་བཤད་ཀྱི་ཚུལ་གང་ལྟར་ཕེ་གཏམ་བཤད་འདྲ་བོ་ཞིག་གང་ལྟར་ཅིག་བྱས་འདུག་ཨོ། ཨོ་ད་དེ་གི་གཏམ་བཤད་ནང་ལ་ད་ཛེ་ལན་སི་ཀི་གང་ལྟར་ད་སྐད་ཆ་ག་རེ་བཤད་ཟེར་ད་གང་ལྟར་དང་པོ་ཕེ་ད་ར་ཤི་ཡས་དེ་གང་ལྟར་ད་མེ་ཤུགས་འཕུར་མདའ་གི་བཟོ་འདྲ་ཡིན་ན་མེད་གང་ལྟར་ར་ཤི་ཡས་ཕེ་མཚོན་ཆ་ཅིག་གང་ལྟར་ཅིག་གཡུག་རོ་བ་འོ་དེ་དཔེ་དེ་ད་ཛེ་ལན་སི་ཀི་གི་མོ་ཊ་དང་དཔེ་དེ་ཞེ་པོ་ཞིག་ཉེ་བོ་སླེབས་སོང་ཟེར་ར། ད་དེ་གི་ཉེ་བོ་སླེབས་སྟངས་དེ་ཡང་དཔེར་ན་ད་ང་ཚོ་མཚོན་ཆ་གི་སྐད་དེ་གོ་བ་ཙམ་མ་ཡིན་པ་འདི་མཚོན་ཆ་དེ་ག་བ་ཟག་མེད་ཡང་དཔེ་དེ་ཚང་མ་འདྲ་བོ་ཞིག་གང་ལྟར་ཅིག་མཐོང་སོང་ཟེར་བ། ད་དེ་མཐོང་བ་ཙམ་མ་ཡིན་ད་དེ་གི་མཚོན་ཆ་དེ་དཔེ་དེ་ཕི་ནས་གཏོར་སྐྱོན་ག་རེ་བཏང་རེད་ཡང་མ་གང་ལྟར་ཕི་ནས་དཀའ་ངལ་ག་རེ་སྤྲད་ཡིན་མིན་ད་གང་ལྟར་ད་ཚང་མ་དེ་ཛེ་ལན་སི་ཀི་ཁོ་རང་གི་གང་ལྟར་མིག་གིས་མཐོང་སོང་འདྲ་བོ་དེ་རེད་གང་ལྟར་ཕེ་གང་ལྟར་ད་སྐད་ཆ་འདྲ་བོ་ཞིག་གང་ལྟར་ཅིག་བཤད་འདུག་ཨོ། ཨ་ནི་དེ་གི་སྐད་ཆ་དང་ད་ཛེ་ལན་སི་ཀི་ཙམ་མ་ཡིན་པ་དང་ད་གྷི་རིས་གི་ད་སྲིད་བློན་གྱི་ནས་གང་ལྟར་ད་དེ་འདྲ་བོ་གང་ལྟར་ཕེ་ད་ཅིག་འགྲེལ་བཤད་འདྲ་བོ་ཞིག་གང་ལྟར་ཅིག་རྒྱག་གི་འདུག་ཨོ། འོ་དེ་ཚོ་ལ་ལྟ་ཡི་སྐབས་ད་དང་པོ་དེ་ང་ཚོ་སྤྱི་ཟླ་3པའི་དང་ཚེས་6གི་ཉིན་དེ་ལ་ཡང་དེ་འདྲ་ར་ཤི་ཡའི་ངོས་ནས་ཏིག་ཙམ་ད་ཐག་གཅོད་གལ་ཆེ་བོ་བྱས་ཡོད་ཟེར་བ། ཡང་མ་ལ་ད་ར་ཤི་ཡའི་ངོས་ནས་ཏིག་ཙམ་ད་གོམ་པ་ཤུགས་ཆེ་བོ་ཞིག་གང་ལྟར་ཅིག་བརྒྱབ་ཤག་ཨོ། ཨ་ནི་ད་དེ་ག་ད་ཐག་གཅོད་གལ་ཆེ་བོ་དང་ད་ང་ཚོ་ཕྱོགས་གཞན་མ་ཞིག་བཏང་ན་དེ་འདྲ་དང་པོ་དེ་འདྲ་ར་ཤི་ཡའི་ངོས་ནས་100%གང་ལྟར་ད་ཛེ་ལན་སི་ཀི་གང་ལྟར་ད་ལྐོག་གསོད་བཏང་ཡ་དེ་གང་ལྟར་ཕེ་ཐབས་ཤེས་ཅིག་གང་ལྟར་ད་བྱས་ཡོད་དེ་རིང་གང་ལྟར་ད་ཕེ་འགྲེལ་བཤད་རྒྱག་མཁན་ཅིག་གང་ལྟར་ཅིག་ཡོང་བསྡད་རོགས་ཨོ། ཨ་ནི་དེ་གི་མཉམ་དུ་ག་ཚོད་ད་ལྟ་ར་ཤི་ཡའི་ངོས་ནས་དེ་རེད་ད་ཛེ་ལན་སི་ཀི་གང་ལྟར་ད་ལྐོག་གསོད་བཏང་ཡ་དེ་རེད་གང་ལྟར་ཕེ་ཁ་ལོ་ད་ཁོ་ཚོས་ཅིག་ཐབས་ཤེས་བྱེད་ཀྱི་མེད་ན་གང་ལྟར་ད་དེ་ལྟར་མདང་དགོང་བྱེད་སྟངས་དེ་གང་ལྟར་ད་100%གང་ལྟར་ད་ཛེ་ལན་སི་ཀི་ལ་གང་ལྟར་ད་སྡིགས་ར་ཟེར་བ་ཡང་གང་ལྟར་ད་ཉེན་བརྡ་ཤུགས་ཆེ་བོ་ཞེ་བོ་ཞིག་སྤྲད་པ་དེ་ད་རྦད་དེ་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་ཨོ། ཨ་ནི་དེ་ཡིན་ད་ང་ཚོ་ཛེ་ལན་སི་ཀི་ཙམ་མ་ཡིན་པ་ད་མདང་དགོང་དེ་ད་ཛེ་ལན་སི་ཀི་མཉམ་དུ་ད་ང་ཚོ་གྷི་རིས་གི་དེ་ར་སྲིད་བློན་ཡང་གང་ལྟར་ཅིག་ཡར་བ་འོ་དེ་ཚོ་ཚང་མ་ལ་ལྟ་ཡི་སྐབས་སུ་ད་མདང་དགོང་དེ་ད་ར་ཤི་ཡའི་ངོས་ནས་དེ་ར་ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཨ་ནི་དེ་མཉམ་དུ་ད་ང་ཚོ་གྷི་རིས་གི་སྲིད་བློན་ཨ་ནི་གྷི་རིས་གི་སྲིད་བློན་འདྲ་བོ་ཆགས་ན་ད་ཁོ་ནུབ་ཕྱོགས་རྒྱལ་ཁབ་དང་དེ་ར་ད་གང་ལྟར་ནེ་ཊོ་གི་དེ་གང་ལྟར་ཚོགས་མི་འདྲ་བོ་ཆགས་དེ་ར་བ་འོ་དེ་ར་གང་ལྟར་ཕེ་གནས་སྟངས་མང་པོ་ཞེ་བོ་ཅིག་ལ་ཐིག་ཅིག་གང་ལྟར་ད་མདང་དགོང་དེ་ད་ར་ཤི་ཡའི་ངོས་ནས་གང་ལྟར་ཡུཀ་རེན་དང་གང་ལྟར་ནེ་ཊོ་ཚང་མ་ལ་གང་ལྟར་སྡིགས་ར་གི་ཟེར་ཡང་གང་ལྟར་ཉེན་བརྡ་ཤུགས་ཆེ་བོ་ཞེ་བོ་ཞིག་གང་ལྟར་བཏང་རྒྱུ་འདྲ་བོ་ཅིག་ཆགས་བསྡད་ཤག་ཨོ། ཨ་ནི་དེ་ཡིན་ད་དེ་ལས་ཡང་གལ་ཆེ་ད་གང་ལྟར་མདང་དགོང་ཕེ་ཡང་ད་ར་ཤི་ཡའི་ངོས་ནས་དེ་ར་ད་ཨོ་དེ་ས་ལ་གཏོར་སྐྱོན་བཏང་ཟེར་བ་ཡང་མ་དེ་གི་གཏོར་སྐྱོན་བཏང་པའི་ཛེ་ལན་སི་ཀི་ཞེ་བོ་ག་ལ་ད་ཛེ་ལན་སི་ཀི་མོ་ཊ་འགྲམ་ལ་ཞེ་བོ་ཉེ་བོ་ལས་ཨ་ནི་དེ་ལས་གལ་ཆེ་དེ་གང་ལྟར་ད་ཛེ་ལན་སི་ཀི་ཕེ་ཨོ་དེ་ས་ནས་སླེབས་པ་དེ་དུས་ཚོད་གཅིག་པ་གཅིག་ཅན་ལ་གང་ལྟར་ད་ར་ཤི་ཡའི་གཏོར་སྐྱོན་དེ་བཏང་ཡིན་ཤུགས་ལ་དོ་ཆ་ན་གང་ལྟར་ད་ར་ཤི་ཡའི་ངོས་ནས་གང་ལྟར་ད་ཛེ་ལན་སི་ཀི་དེ་ག་བ་འགྲོ་ཡི་འདུག་ཛེ་ལན་སི་ཀི་རེས་ཀ་ག་རེ་བྱེད་འདུག་ཨ་ནི་ཛེ་ལན་སི་ཀི་འཆར་གཞི་ག་རེ་ག་རེ་བཏིང་གི་ཡིན་མིན་སྒང་ལ་ཞེ་བོ་ཞིག་ལྟ་བསྡད་པ་དེ་ད་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་འདུག་ཨོ། ཨ་ནི་ད་དེ་གི་ཐད་ད་ང་ཚོ་གལ་ཆེ་བོ་དེ་ག་རེ་གོ་ཚོར་སོང་ད་གང་ལྟར་དེ་གལ་སྲིད་ད་ལྟ་ར་ཤི་ཡའི་ངོས་ནས་དེ་ར་ད་ཛེ་ལན་སི་ཀི་ལྐོག་གསོད་བཏང་ཡིན་ད་ དམིགས་ཡུལ་ཡིན་པའི་བཟོ་འདྲ། ཨ་ནི་ཛེ་ལན་སི་ཀི་ལྐོག་གསོད་བཏང་དེ་འདྲ་ག་ད་ཕར་སྐུལ་སློང་འདྲ་བོ་ཡོད་ན། ཨ་ནི་ག་དེ་ལྐོག་གསོད་བཏང་སྟངས་ཡིན་འདུག་དེ་འདྲ་ག་ད་ཕར་ཁོང་ཚོ་ཡང་རྣམ་འགྱུར་ཅིག་ག་ད་བསྟན་པ་མེད་ན་བསམ། ད་དེ་འདྲ་ད་དེ་ང་རང་གི་ག་ད་ལྟ་སྟངས་འདྲ་བོ་ཅིག་ཡོང་བསྡད་འདུག་འོ་ལགས་སོ། ད་ག་ད་མདང་དགོང་ཕར་ཡང་འདུག་ག་ས་དེ་ཚེས་6་གི་ཉིན་ལ་ད་ཨོ་ཌེ་ས་ནང་དེ་འདྲ་ག་ད་ཕར་ཏིག་ད་གནས་ཚུལ་གང་ལྟར་ཞེད་སྣང་ཚ་བོ་འདྲ་བོ་ཞིག་གང་ལྟར་ཅིག་བྱུང་ཤག་ཨ་ནི་ད་དེ་གི་གནས་ཚུལ་དེ་གང་ལྟར་བྱུང་ཚར་རྗེས་ལ་ད་ཡང་ར་ཤི་ཡའི་ངོས་ནས་གང་ལྟར་ད་འགྲེལ་བཤད་ག་རེ་བརྒྱབ་ཟེར། ད་དེ་གང་ལྟར་ད་ཕར་གང་ད་ལྟ་ག་རེ་ཟེར་དེ་ད་མདང་དགོང་ད་ཨོ་ཌེ་ས་གི་གཏོར་སྐྱོན་དེ་གང་ལྟར་དམིགས་ཡུལ་གཙོ་བོ་དེ་གང་ལྟར་ད་ཕར་ད་གྲོང་ཁྱེར་ཨོ་ཌེ་ས་གི་ནང་ལ་ཡོད་རྒྱུ་དེ་རེད། ད་ཡུཀ་རེན་གྱི་དེ་རེད། ད་ང་ཚོ་མི་མེད་ཀྱི་དེ་གྲུ་གཟིངས་ཉར་ས་དེ་རེད། མཛོད་ཁང་ཡོད་རེད་བ། འོ་དེ་འདྲས་ཀྱི་གང་ལྟར་ད་མཛོད་ཁང་ཅིག་ལ་ཕར་གང་ལྟར་དམིགས་ནས་གང་ལྟར་ཅིག་གཏོར་སྐྱོན་བཏང་ཟེར་བ། ཨ་ནི་དེ་གཏོར་སྐྱོན་བཏང་ཡ་ཚང་མ་དེ་གང་ལྟར་ལེགས་གྲུབ་ཡང་གང་ལྟར་ད་ཞེ་པོ་ཞིག་བྱུང་སོང་ཟེར། དེ་གང་ལྟར་ཕར་ར་ཤི་ཡའི་ངོས་ནས་གང་ལྟར་འགྲེལ་བཤད་འདྲ་བོ་ཞིག་གང་ལྟར་ཅིག་རྒྱག་གི་འདུག་ར། ཨ་ནི་དེ་མཉམ་དཔེར་ན་ག་ས་དེ་ད་ལྟ་ང་ཚོ་མི་མེད་གྲུ་གཟིངས་ཡོད་སའི་མཛོད་ཁང་དེ་ལ་གཏོར་དགོས་རྒྱུ་མཚན་དེ་ད་གང་ལྟར་ད་དེང་སང་ཉེ་ཆར་ད་ལྟ་ཡུཀ་རེན་ངོས་ནས་དེ་རེད། ད་མི་མེད་གྲུ་གཟིངས་བེད་སྤྱོད་བྱས་ཏེ་ད་ང་ཚོ་མཚོ་ནག་པོ་ནང་ལ་ཡོད་རྒྱུ་དེ་ར་ཤི་ཡའི་མཚོ་དམག་དང་ད་ལྟ་ར་ཤི་ཡའི་དེ་རེད། ད་མཚོ་དམག་གི་དེ་ད་དམག་གྲུ་མང་པོ་ལ་གང་ལྟར་དཀའ་ངལ་ཅིག་གང་ལྟར་ཅིག་སྤྲད་སོང་ང་། འོ་དེའི་དཀའ་ངལ་དེ་གང་ལྟར་ད་བཀག་ཡ་ཟེར་བ། ཨ་ནི་དེའི་དཀའ་ངལ་དེ་གང་ལྟར་ད་མགོ་ནས་མ་ཡོང་བ་ཞིག་ཟེར། ད་མདང་དགོང་གང་ལྟར་ད་གཏོར་སྐྱོན་དེ་འདྲ་བཏང་ང་ཡིན་ཟེར་ནས་གང་ལྟར་ཕར་ཁོང་ཚོ་ད་ཅིག་ར་ཤི་ཡའི་གཞུང་གི་དེ་འདྲ་འགྲེལ་བཤད་འདྲ་བོ་ཅིག་གང་ལྟར་ཅིག་རྒྱག་གི་འདུག་འོ་ལགས་སོ། ད་གང་ལྟར་ར་ཤི་ཡའི་གཞུང་གང་དེ་འདྲ་འགྲེལ་བཤད་ཅིག་རྒྱག་གི་ཡིན་ནམ། གང་ལྟར་མདང་དགོང་ཕར་ཡང་དེ་འདྲ་ཏིག་ད་གནས་ཚུལ་གང་ལྟར་ད་ཛ་དྲག་པོ་འདྲ་བོ་ཅིག་གང་ལྟར་ཅིག་བྱུང་བསྡད་ཤག་དེ་ཕྱི་ད་དེ་ཡང་ནི་ང་ཚོ་ཏིག་ད་ཡང་གནས་ཚུལ་གལ་ཆེ་བོ་ཅིག་ང་ཚོ་ག་རེ་འགོ་ཚུགས་འདུག་ད་དེ་ཚོ་དེ་ག་རེ་ཟེར། ད་ལྟ་དེང་སང་ཉེ་ཆར་ཕར་ད་ང་ཚོ་རྒྱ་ནག་གི་ནང་ལ་དེ་རེད། ད་རྒྱ་ནག་གི་གང་ཟེར་དེ་དམར་ཤོག་ཡིན་ན་ཡང་དེ་རེད། ད་རྒྱ་ནག་མི་མང་གང་ལྟར་ད་ཚོགས་འདུ་གང་ལྟར་གལ་ཆེ་བོ་རེད། གང་ལྟར་ཅིག་དེང་སང་ཚོགས་དང་ཚོགས་བཞིན་པ་རེད་ཅིག་ཡིན་པ། འོ་ད་དེ་གི་ཚོགས་འདུ་དང་འབྲེལ་ཡོད་ཐོག་དེ་ད་མདང་དགོང་ཕལ་ཆེར་ད་ཚེས་6་གི་ཉིན་དེ་ལ་ཡང་དེ་ད་རྒྱ་ནག་གི་ཕྱི་སྲིད་བློན་ཆེན་དེ་ད་ཝང་དབྱི་གི་ངོས་ནས་ད་དེ་ད་དེ་ག་རེ་ཟེར་ར་ཤི་ཡ་དང་ཡུཀ་རེན་དམག་དང་འབྲེལ་ཡོད་ཐོག་ཏིག་ད་སྐད་ཆ་གལ་ཆེ་བོ་ཅིག་ག་རེ་ལབ་ཟེར། ད་གང་ལྟར་ད་ལྟ་གི་དུས་ཚོད་ལ་ད་ཨ་རི་གི་ངོས་ནས་དེ་རེད། ད་རྒྱ་ནག་ལ་ཕར་ད་དཀའ་ངལ་འདྲ་དང་ཡང་མིན་ན་རྒྱ་ནག་ལ་ཕར་ད་ཅིག་རྙོག་དྲ་རུ་བཤད་དེ་རེད་བ། འོ་དེ་དཔེ་དེ་གང་ལྟར་ད་རྩ་བ་ཉིད་ནས་གང་ལྟར་ད་ག་ལ་ཡག་པོ་མ་རེད་དོ། ཡིན་ན་རེད་གང་ལྟར་དེ་དཔེ་དེ་ག་ལ་ད་དཔེ་དེ་མཐའ་འཁྱོངས་ཡ་མེད་རྒྱུ་དེ་གང་ལྟར་ད་བྱེད་སྟངས་འདྲ་བོ་ཞིག་རེད་ཟེར་གང་ལྟར་ཕར་སྐད་ཆ་ཅིག་བཤད་རེད་བ། ད་དེ་གི་སྐད་ཆ་དེ་ད་ལྟ་ཝང་དབྱི་ནས་སྐད་ཆ་གལ་ཆེ་བོ་ཅིག་ག་རེ་བཤད། ད་གང་ལྟར་ད་ལྟ་གི་དུས་ཚོད་ལ། རྒྱ་མི་དང་ད་ར་ཤི་ཡ་གཉིས་བར་དེ་གང་ལྟར་འབྲེལ་བ་བྱེད་རོགས། འོ་དེ་འབྲེལ་བ་དེ་བར་དེ་ཞེ་པོ་ཅིག་གང་ལྟར་དམ་པོ་དང་། ཨ་ནི་དེ་འབྲེལ་བ་དེ་བར་དེ་སྔར་དང་མ་འདྲ་བའི་གང་ལྟར་ད་འབྲེལ་བ་ཅིག་གང་ལྟར་ཅིག་རེད་ཟེར་བ། ད་དེ་འབྲེལ་བ་སྔར་དང་མ་འདྲ་བའི་དེ་འདུག་ཟེར། སྔོན་མ་ད་ང་ཚོ་གྲང་དམག་གི་སྐབས་སུ་ད་རྒྱ་མི་དང་དེ་ད་ར་ཤི་ཡ་གཉིས་བར་གྱི་འབྲེལ་བ་ཡིན་ནའང་རེད། གང་ལྟར་ད་གྲང་དམག་གི་སྐབས་སུ་དེ་རེད། ད་རྒྱལ་ཁབ་ཕན་ཚུན་བར་ལ་དེ་རེད། ད་ཕར་ཚུར་འབྲེལ་ལམ་བྱེད་རོགས། འོ་དེའི་འབྲེལ་ལམ་དུ་ད་ལྟ་དེའི་འབྲེལ་ལམ་ཚོ་ད་ལྟ་རྒྱ་མི་དང་ར་ཤི་ཡ་གཉིས་བར་གྱི་འབྲེལ་ལམ་དེ་རྩ་བ་ཉིད་གང་ལྟར་འདྲ་གི་མ་རེད་ཟེར། གང་ལྟར་ཁོ་རང་ཡིན་ད་ཕར་འགྲེལ་བཤད་འདྲ་བོ་ཅིག་གང་ལྟར་ཅིག་བརྒྱབ་ཤག་འོ་ད་དེའི་ཤུགས་ལ་རྡོག་རྡོག་གང་ལྟར་ཝང་དབྱི་གང་ལྟར་ཕར་བརྡ་དེ་ག་རེ་བཏང་རེད་ཟེར། ད་དེ་ད་ང་ཚོ་སྔོན་མ་ད་ང་ཚོ་གྲང་དམག་གི་སྐབས་སུ་དེ་རེད། ད་རྒྱལ་ཁབ་ཕན་ཚུན་བར་ལ་དེ་རེད། འབྲེལ་བ་བཟོ་ཡས། ཡང་མིན་ན་རྒྱལ་ཁབ་ཕན་ཚུན་བར་ལ་ད་ཉེ་བོ་བཟོ་ཡས་ཀྱི་ད་གང་ལྟར། དེའི་སྐབས་སུ་དམིགས་ཡུལ་གཙོ་བོ་དེ་ག་རེ་ཟེར། ད་གང་ལྟར་རྒྱལ་ཁབ་གཞན་པ་ཅིག་ལ་ཕར་གང་ལྟར་ད་བཙན་འཛུལ་བྱས་ཟེར་བ། ཡང་མིན་ན་རྒྱལ་ཁབ་གཞན་པ་ཅིག་གང་ལྟར་ཚུར་བཙན་འཛུལ་བྱས་ཏེ་མ་ཡོང་ག་དེ་བཀག་ཡས་ཤིག་གང་ལྟར་དེ་འདྲས་ཀྱི་ད་སྐད་ཆ་ཐད་ཀར་གང་ལྟར་གང་ལྟར་དཔུང་འདྲ་བོ་ཅིག་གང་ལྟར་ཅིག་འགྲིག་ཡོད་རེད་བ། འོ་དེ་འདྲ་སོང་གང་ལྟར་ད་ལྟ་ཚེ་ལ་ར་ཤི་ཡ་དང་ད་རྒྱ་ནག་གཉིས་བར་གྱི་འབྲེལ་བ་དེ་ནི་དེ་རེད། དཔུང་སྒྲིག་ཡས་བཟོ་འདྲ་དང་། ཡང་མིན་གང་ལྟར་ད་རྒྱལ་ཁབ་གསུམ་པ་ཅིག་ལ་ཕར་གང་ལྟར་བཙན་འཛུལ་བྱས་བཟོ་འདྲ། ཡང་མིན་དེར་རྒྱལ་ཁབ་གསུམ་པ་ཅིག་དེར་ད་དཀའ་ངལ་དེ་གང་ལྟར་ད་བཀག་ཡས་ཤིག་དང་ད་དཔུང་སྒྲིག་རྒྱུ་འདྲ་བོ་ཅིག་གལ་མེད་དོ། དེ་རིང་གང་ལྟར་ཕར་ཁོ་ཡི་བརྡ་དེ་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་བསྟན་ཤག་འོ་ལགས་སོ། ད་གང་ལྟར་མདང་དགོང་དེ་ད་ཝང་དབྱི་སྐད་ཆ་བཤད་སྟངས་དེ་ཁྲིད་ནས་གང་ལྟར་ད་ལྟ་དེ་ལ་རྒྱ་མི་དང་ར་ཤི་ཡ་གཉིས་གང་ལྟར་བར་གྱི་འབྲེལ་བ་དང་ཞེ་པོ་ཞིག་ད་དམ་པོ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་ད་དེ་ཡང་དཔེར་ན་ད་ང་ཚོ་ད་ཆབ་སྲིད་སྒང་ལ་དེ་རིང་དབྱེ་ཞིབ་བྱེད་མཁན། ཡང་མིན་ད་ང་ཚོ་གནས་ཚུལ་ཏིག་ཙམ་ཁ་ལོ་ད་དབྱེ་ཞིབ་བྱེད་མཁན་ཁ་ཤས་ཀྱིས་ད་ད་ལྟའི་ཆར་རྒྱ་མི་དང་ད་ལྟ་ར་ཤི་ཡ་གཉིས་བར་དུ་འབྲེལ་བ་ལ་ཁོ་ཚོ་ཚད་ག་རེ་བརྒྱབ་ད་གང་ལྟར་ད་ལོ་རྒྱུས་དང་ཚང་མ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ད་ལྟ་གི་ཁོ་གཉིས་ཀྱི་འབྲེལ་བ་དེ་བར་དེ་འབྲེལ་བ་དམ་ཤོས་ཡང་མིན་འབྲེལ་བ་ཟབ་ཤོས་འདྲ་བོ་རེད་ལ། དེ་ཡང་ད་དཔེར་ན་ང་ཚོ་ད་ལྟ་དེ་ག་རེ་ཟེར། སྔོན་མ་ད་ལྟ་ང་ཚོ་གྲང་དམག་སྐབས་སུ་ང་ཚོ་ཨུ་རུ་སུ་གི་དེར་སི་ཏཱ་ལིན་དང་ད་རྒྱ་མི་གི་མའོ་ཙེ་ཏུང་གཉིས་བར་ལ་གང་ལྟར་དེའི་སྐབས་སུ་གང་ལྟར་དམར་ཤོག་གི་དེར་ད་འབྲེལ་བ་ཡོད་རེད་བ། འོ་དེ་གི་འབྲེལ་བ་འདྲ་བོ་ཞིག་གང་ལྟར་ད་ད་ལྟ་དེ་ལ་ཡང་ཡོང་གི་ཡོད་རེད་ལབ་མཁན་དེ་གང་ལྟར་ཕར་ད་ཅིག་ཁ་ལོ་ད་འགྲེལ་བཤད་རྒྱག་མཁན་དེ་གང་ལྟར་ཅིག་ཡོང་གི་འདུག་ར། ཨ་ནི་ད་དེ་གི་འགྲེལ་བཤད་རྒྱག་ག་དེ་ག་ལ་ཁོང་ཚོ་ངོས་ནས་ད་རྒྱུ་མཚན་དང་ཡང་མ་གང་ལྟར་ད་དེ་ཡོང་གི་ག་ལ་ཁོང་ཚོ་ཕར་ད་ཅིག་ད་དཔང་རྟགས་འདྲ་བོ་དེ་ག་རེ་ད་གང་ལྟར་ད་ལྟ་དེ་ལ་ཨ་རི་གི་ནས་དེ་རེད། ད་སྲིད་ཇུས་འཛིན་སྟངས་དེ་ཡང་མ་གང་ལྟར་ཨ་རི་གི་ནས་ཕར་ཐབས་ཇུས་དེ་ད་མང་པོ་ཞིག་ལ་ནོར་བྱས། ཨ་ནི་ད་དེ་གང་ལྟར་རྒྱ་མི་དང་ར་ཤི་ཡ་དེ་ཉེ་བོ་ཆགས་ཀྱི་བཟོ་འདྲ། ཡང་མ་ནས་ཁོ་གཉིས་བར་དེ་ད་མཉམ་དུ་གང་ལྟར་མ་འགྲོ་རང་འགྲོ་འདྲ་བོ་ཞིག་གང་ལྟར་ད་བཟོ་གི་ཡོད་རེད་ལབ་མཁན་དེ་རེད། གང་ལྟར་ད་ད་ལྟའི་ཆར་ད་འགྲེལ་བཤད་འདྲ་བོ་ཞིག་གང་ལྟར་ཅིག་རྒྱག་གི་འདུག་ར། འོ་དེ་ཚོ་ཚང་མ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ད་ལྟ་དེ་ཚོ་ལ་རྒྱ་མི་དང་ར་ཤི་ཡ་གཉིས་བར་གྱི་གང་ལྟར་འབྲེལ་བ་དེ་ག་ལ་གང་འཚམ་ད་ཁ་ལོ་ད་རྦད་དེ་ད་ལྟ་རང་གི་ད་འཛམ་གླིང་རྒྱལ་སྤྱིའི་གི་ཆབ་སྲིད་ཀྱི་གནས་སྟངས་རེད། ཡང་མ་གང་ལྟར་ད་ད་ལྟ་རང་གི་གང་ལྟར་ཁོ་རང་གཉིས་བར་གྱི་དེ་རེད། ད་ཕལ་ཅིག་རྒྱལ་སྒོ་ཡོད་རེད་བ། འོ་དེ་ཚོ་ལ་གཞིགས་བྱས་གང་ལྟར་ད་ཞེ་པོ་གང་ལྟར་ད་དམ་པོ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ད་ཤག་ཨ་ནི་ད་དེ་ཡིན་ང་ཚོ་ག་ཟེར་ན་དེ་རྒྱ་ནག་དང་ད་ལྟ་ཡང་ད་ལྟ་ར་ཤི་ཡ་གཉིས་ཀ་དེ་འབྲེལ་བ་དེ་ཞེ་པོ་ཡག་པོ་ཡོད་སྐོར་ལ་ཡང་སྐད་ཆ་བཤད་ཡི་སྐབས་སུ་ཡང་ང་དེ་རིང་འདི་ལ་ཏིག་ཙམ་གསལ་བཤད་ཅིག་ག་རེ་བྱེད་དགོས་འདུག་ད་དེ་དང་དེ་ད་ཁ་སང་ཐུག་པ་དང་ངས་ག་རེ་ཟེར་དེ། བརྙན་ཐུང་ནང་གི་སྐད་ཆ་ག་རེ་བཤད་ས་ཁ་ད་དེ་ར་ཤི་ཡའི་ངོས་དེ་རེད་ད་ཕ་རྒྱ་མི་ལ་དེ་རེད་ཁ་ད་དམག་རྒྱག་ཡ་དེ་རེད་ད་གྲ་སྒྲིག་བྱེད་ཀྱི་ཡོད་དེ་རེད་ངས་ཁ་སང་དུ་སྐད་ཆ་ཅིག་གང་ལྟར་ཅིག་བཤད་ཡིན་པ། འོ་དེའི་སྐད་ཆ་དེ་ཡང་ང་ཚོ་གལ་ཆེ་བོ་ཡིན་པ་གང་འདྲ་ཟེར་གོ་སོང་། དེའི་སྐད་ཆ་ད་ལྟ་སྔོན་མ་ད་2008་ནས་2014་བར་དུ་ད་ལྟ་ར་ཤི་ཡའི་ངོས་ནས་ཕ་ད་རྒྱ་ནག་ལ་ལྟ་སྟངས་ཅིག་མ་གཏོགས་ད་ལྟ་གི་དུས་ཚོད་ལ་ད་ལྟ་ར་ཤི་ཡའི་ངོས་ནས་ཕ་རྒྱ་ནག་ལ་ལྟ་སྟངས་འགྲོ་དེ་གལ་ཅིག་མཚོན་ཐུབ་ཡ་མ་རེད་བ། འོ་དེ་འདྲ་སོང་ད་ལྟ་ཁ་སང་དུ་ཡང་གི་བརྙན་ཐུང་ནང་བཤད་རྒྱུ་དང་ད་ལྟ་གི་ད་ལྟ་ར་ཤི་ཡ་དང་རྒྱ་ནག་གཉིས་བར་གྱི་གང་ལྟར་འབྲེལ་གང་ལྟར་ཁོ་གཉིས་བར་འབྲེལ་བ་དང་གང་ལྟར་འགྲེལ་བཤད་ཡོད་རེད་བ། འོ་དེ་ཚོ་ཡང་རྦད་དེ་གང་ལྟར་ད་ལོགས་ཀ་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་འོ། ད་དེ་ཡང་དཔེར་ན་ཆ་བཞག་ན་སྔོན་མ་ད་2008་དང་ཨ་ནི་14་བར་གྱི་གཅིག་རེད། ཨ་ནི་དེ་གི་རྗེས་ད་ལྟ་ཕལ་ཆེར་ད་ན་ནིང་སྔོན་མ་ད་ང་ཚོ་2022་སྐབས་སུ་ད་ར་ཤི་ཡ་ཚུར་ཡུཀ་རེན་དམག་དེ་རྒྱག་པ་ནས་བཟུང་བྱས་ད་རྒྱ་མི་དང་ར་ཤི་ཡ་གཉིས་བར་གྱི་འབྲེལ་བ་དེ་ལ་ཞེ་པོ་འགྱུར་བ་འགྲོ་རེད་བ། འགྱུར་བ་དེ་ཡང་རྦད་དེ་ད་འབྲེལ་བ་འགྱུར་བ་དེ་ཡང་རྦད་དེ་ཞེ་པོ་དམ་པོ་ཆགས། ཨ་ནི་ཞེ་པོ་ཞིག་གང་ལྟར་ཕར་ཚུར་ད་ཉེ་བོ་འདྲ་བོ་ཞིག་གང་ལྟར་ཅིག་ཆགས་རེད་བ། འོ་དེ་འདྲའི་གི་གནད་འགག་ཅིག་ལ་གཞིགས་བྱས་གང་ལྟར་ད་ལྟ་ཅིག་ལ་ཨ་ནི་ཁོ་གཉིས་འབྲེལ་བ་དེ་ཞེ་པོ་ཞིག་གང་ལྟར་དམ་པོ་ཞིག་གང་ལ་འགྲོ་ཡོད་དེ་གང་ལྟར་པའི་འགྲེལ་བཤད་ཅིག་ད་ལྟའི་ཆར་ད་གནས་ཚུལ་ཡེ་ཤེས་པ་དང་དེ་རེད་ཆབ་སྲིད་གང་ལ་དཔྱད་པ་ཞིག་ནི་གང་ལྟར་ད་རྒྱ་གར་འདྲ་བོ་ཅིག་ཆགས་བསྡད་ཤག་ཨོ། དེ་ཕྱི་ད་དེ་ནི་ད་ལྟ་ང་ཚོ་ག་རེ་ཟེར་དེ་གནས་ཚུལ་ཡང་གལ་ཆེ་བོ་ཅིག་ང་ཚོ་ག་རེ་གོ་ཚུལ་དེ་ད་དེ་ད་མདང་དགོང་ད་ལྟ་ང་ཚོ་ག་རེ་ཟེར་དེ་སྤྱི་ཟླ་3་པའི་ད་ཚེས་6་གི་ཉིན་དེ་ལ་ཡང་ད་ལྟ་ང་ཚོ་དེ་འཛམ་གླིང་རྒྱལ་སྤྱི་གི་དེ་ད་ང་ཚོ་ཁྲིམས་ཁང་ཅིག་ཡིན་ན་དེ་ད་ར་ཤི་ཡའི་ཡང་དམག་དཔོན་གལ་ཆེ་བོ་གཉིས་ལ་ད་ལྟ་ཉེས་པ་གི་སོང་ད་ཤུགས་ཆེ་བོ་ཞིག་ད་ཅིག་བཏང་བྱས་རེད་བ། ད་དེ་གི་ཉེས་པ་བཏང་སྟངས་དེ་ད་ང་ཚོ་ཁ་སང་ཐོག་ད་ང་ཚོ་ག་རེ་ཟེར་དེ་ད་དེ་གི་ཁྲིམས་ཁང་དེ་ལ་ཡ་ད་འཛུལ་ཞུགས་བྱེད་ཡམ་དེ་ཡམ་དེ་གི་ཁྲིམས་ཁང་གི་ཚོགས་མི་ཡིན་རྒྱུ་ད་རྒྱལ་ཁབ་སུ་ཞིག་ནང་ལ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་དེ་འགྲོ་བ་ཡིན་ན་ད་དེ་ཟིན་མི་དགེ་བའི་དེ་ད་བཀའ་ཅིག་ཁ་སང་ཐོག་ཁྲིམས་ཁང་དེ་བཏང་སོང་བ། འོ་དེ་བཀའ་ནང་ད་གི་ད་དེ་གི་དམག་དཔོན་དེ་གཉིས་ད་ཟིན་དགེ་བའི་དེ་ད་བཀའ་ཅིག་ད་ད་ངོ་ད་དེ་ཁྲིམས་ཁང་དེ་ག་ནས་ད་ཅིག་བཏང་ཤག་ཨོ། ཨ་ནི་དེ་གི་དམག་དཔོན་དེ་གཉིས་ཀྱི་མིང་ལ་ད་འདིར་བཞག་གཅིག་མིང་ལ་སར་ཀེ་ཀ་པི་ལེ་ལབ་མཁན་དེ་གི་དམག་དཔོན་གཅིག་དང་གཅིག་མིང་ལ་ད་འདིར་བཞག་ཝིག་ཏོར་སོ་ཀོ་ལོ་ལབ་མཁན་དེ་གང་ལྟར་དམག་དཔོན་གཉིས་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་ཨོ། ཨ་ནི་དེ་གི་དམག་དཔོན་དེ་གཉིས་གང་ལྟར་ད་ལས་ཀ་གཙོ་བོ་དང་ཚོ་མཚོ་ནག་པོའི་ནང་དེར་ད་ར་ཤི་ཡའི་མཚོ་དམག་སྟངས་འཛིན་བྱེད་མཁན་ཟེར་བ་ཡང་མ་དེར་ར་ཤི་ཡ་དེར་ད་གང་ལྟར་མཁའ་དམག་སྟངས་འཛིན་བྱེད་དེ་གང་ལྟར་དམག་དཔོན་གཉིས་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་ཨོ། ཨ་ནི་དེ་ཡིན་ད་ང་ཚོ་ད་འཛམ་གླིང་རྒྱལ་སྤྱི་གི་དེ་རེད་ད་ཁྲིམས་ཁང་དེ་ནས་གང་ལྟར་ཁོ་གཉིས་ཟིན་གྱི་དེ་རེད་བཀའ་བཏང་གི་ད་གནད་འགག་དེ་གོ་ཐུག་འདུག་ད་གང་ལྟར་དེ་ད་ལས་དེ་འདྲ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་བྱས་གང་ལྟར་ད་ར་ཤི་ཡའི་ངོས་ནས་དེ་རེད་ད་ཡུཀ་རེན་གྱི་དེ་རེད་ད་མི་མང་དཀྱུས་མ་དེ་ས་ལ་གཏོར་སྐྱོན་བཏང་ཟེར་བ་ཡང་མ་དེ་ཡུཀ་རེན་གྱི་མི་མང་ཉོ་མི་སྲིད་ད་ལ་གང་ལྟར་ད་ཕའི་དཀའ་ངལ་མང་པོ་སྤྲད་རེད་བ། འོ་དེ་དཀའ་ངལ་སྤྲད་རྒྱབ་ལོགས་ལ་གང་ལྟར་ཕའི་འཆར་གཞི་བཏིང་ནས་རྒྱབ་ལོགས་ལ་ཕའི་གང་ལྟར་ད་བཀའ་བཏང་མཁན་ཚང་མ་གང་ལྟར་ག་ལ་གང་འཚམ་ཁོ་འདི་གི་དམག་དཔོན་དེ་གཉིས་གང་ལྟར་ཅིག་རེད་ཤག་ཟེར་བ། འོ་དེ་རིང་གང་ལྟར་ད་གནད་འགག་ཆེ་ཆེ་གང་ལྟར་ཁོ་གཉིས་ངོས་ནས་རྒྱལ་སྤྱིའི་གི་ཁྲིམས་དང་འགལ་ཡོད་ཟེར་བ། ཨ་ནི་རྒྱལ་སྤྱིའི་གི་དེར་ཁྲིམས་དང་འགལ་བའི་ལས་ཀ་གང་ལྟར་བྱས་པ་བརྟེན་བྱས་ཨ་ནི་གང་ལྟར་ཁོ་གཉིས་ཟིན་འགལ་ཡིན་མི་དེར་གང་ལྟར་བས་བཀའ་ཅིག་ད་ལྟ་མདང་དགོང་ད་ལྟ་དེ་ག་རེ་ཟེར། རྒྱབ་ནས་རྒྱལ་སྤྱིའི་གི་ཁྲིམས་ཁང་དེ་གང་ལྟར་ཅིག་བཏང་ཤག་ཨོ། ད་ཡིན་ན་འདི་བཀའ་བཏང་ང་ནང་ད་གི་ཡང་དེ་ལ་ཞིབ་པའི་ཕུལ་ན་ཡང་དེ་འདྲ་ཡི་ད་ང་ཚོ་ག་རེ་ཟེར་ཅིག་ཁོ་གཉིས་ཟིན་ཐུབ་པས་ཟེར་བ་ཡང་མ་དེའི་སྒང་ལ་ད་ཡང་ཕལ་ཅིག་ཁ་ལོ་ད། ལས་འགུལ་སོགས་གང་ལྟར་སྤེལ་ཐུབ་པ་དེ་ཞེ་པོ་ཁག་པོ་འདྲ་བོ་ཞིག་གང་ལྟར་ཞིག་ཆགས་ད་རེད། ད་འདི་ག་རེ་ཟེར་གང་ལྟར་ད་ལྟ་དེ་ད་བཀའ་བཏང་མཁན་གྱི་ཁྲིམས་ཁང་དེ་ནང་ལ་ཡང་ད་ལྟ་ར་ཤི་ཡ་འདྲ་བོ་དེ་གས་འཛུལ་ཞུགས་བྱས་མ་པས་ང་ཚོ་ར་ཤི་ཡ་འདྲ་བོ་ཨ་རི་འདྲ་བོ་རྒྱ་མི་འདྲ་བོ་ཨི་ཟི་རལ་རུ་བ་འོ་ཁོང་ཚོ་རིགས་དེ་ཡང་དེ་ཁྲིམས་ཁང་དེ་ལ་འཛུལ་ཞུགས་བྱེད་ཀྱི་ཡོད་མ་རེད། ཡང་མ་ན་གང་ལྟར་ཁོང་ཚོ་དེ་གང་ལྟར་ད་ཚོགས་མི་གས་ཆགས་ཀྱི་ཡོད་མ་རེད་བ། འོ་དེར་སོང་ད་གང་ལྟར་དེ་གི་ཁྲིམས་ཁང་དེ་བཀའ་ག་རེ་བཏང་ན་ག་དེ་ཡིན་གཅིག་གང་ཅིག་ཁོང་ཚོ་ཁས་ལེན་གས་རོགས་དེ་མ་ན་ཁོང་ཚོ་དེ་གང་ལྟར་ཁ་ལོ་ད་དེ་རྩིས་གས་དེ་རིགས་གང་ལྟར་ཕེ་ད་གནས་སྟངས་གས་ཡོད་མ་རེད་བ། འོ་དེ་རིགས་ཀྱི་ད་གནད་འགག་ཆེ་ནས་གང་ལྟར་ད་བཀའ་བཏང་ང་ཙམ་ཞིག་མ་གཏོགས་ཡང་དེ་གི་ཐད་ནས་ཞེ་པོ་ཞིག་གང་ལྟར་ད་བྱེད་ཐུབ་པས་ད་ཕལ་ཆེར་ད་ཁག་པོ་འདྲ་བོ་ཞིག་གང་ལྟར་ཅིག་རེད་བསམ་རེད། ཨོ། ད་གང་ལྟར་བཀའ་བཏང་ང་ཙམ་གྱིས་གང་ལྟར་ད་དེ་གི་ཡང་ཕེ་ང་ཚོ་ཚད་ལྡན་གྱི་ཐད་ནས་ག་ལ་གང་འཚམ་ད་ཤུགས་ཆེ་བོ་ར་གང་ལྟར་ཚད་འཇོག་ར་གང་ལྟར་ཅིག་ཚད་ལྡན་དུ་ཨོ། ཨོ། འོ་ལ་ས་དེ་ཡིན་ང་ཚོ་མཐའ་མ་ད་ང་ཚོ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་ད་དེ་གང་ལྟར་ཁ་ས་དེ་ད་ད་ལྟ་གི་དུས་ཚོད་ལ་ཕེ་ད་ང་ཚོ་དམག་ས་ཡིན་ན་གང་ལྟར་ད་ཡུཀ་རེན་ལ་གང་ལྟར་ད་དཀའ་ངལ་ཞིག་འཕྲད་ཀྱི་ཡོད་ཟེར་བ། ཡང་མ་གང་ལྟར་ད་དམག་ས་གང་ལྟར་ད་གནས་སྟངས་མང་པོ་ཞིག་ལ་ལྟ་ཡི་སྐབས་སུ་ད་ཡུཀ་རེན་ལ་གང་ལྟར་ད་རྒྱལ་ཁ་ཞིག་ཐོབ་པའི་རེ་བ་མེད་ཡོད་ཟེར་བ། ཡང་མ་གང་ལྟར་ད་ད་རུང་མུ་མཐུད་གང་ལྟར་ད་ཡུཀ་རེན་གྱི་ས་ཁུལ་ཕར་ར་ཤི་ཡ་ལ་ཕར་ཤོར་ཡ་དེ་གང་ལྟར་ཉེན་ཁ་ཞིག་ད་ལྟའི་ཆར་ཤུགས་ཆེ་བོ་ཞེ་པོ་ཞིག་ད་ཅིག་ཡོང་བསྡད་འདུག་ཨོ། ཨོ་དེ་འདྲ་གི་ཉེན་ཁ་སླེབས་སྐབས་སུ་ད་ད་ལྟའི་ཆར་ད་ཆབ་སྲིད་སྒང་ལ་དཔྱད་པ་ཞིག་ནས་གནས་ཚུལ་དབྱེ་ཞིབ་པ་དེ་ཚོ་ངོས་ནས་ད་ད་ལྟ་ར་ཤི་ཡ་དང་ཡུཀ་རེན་དམག་ཡང་མ་གང་ལྟར་ཁོ་གཉིས་དཀའ་ངལ་སེལ་དེ་ག་ལ་གང་ལྟར་ཁོང་ཚོ་ངོས་ནས་ཕེ་ཏིག་སི་ཏང་ཚོ་ཐབས་ལམ་གྱི་བཟོ་འདྲ་ཡང་མ་ན་ཁོང་ཚོ་གིས་ཕེ་ན་ད་ཏིག་སི་ད་ལམ་པ་གལ་ཆེ་བོ་གང་ལྟར་གཉིས་གང་ལྟར་ཅིག་བསྟན་གྱི་འདུག་ཨོ། ཨ་ནི་ད་དེ་གི་ལམ་པ་གལ་ཆེ་བོ་གཉིས་དེ་ག་རེ་ཟེར་ད་གང་ལྟར་དང་པོ་དེ་ལ་ད་ཡག་ཤོས་ཤིག་ནི་གང་ལྟར་ད་ནུབ་ཕྱོགས་རྒྱལ་ཁབ་ངོས་ནས་ད་ཕར་དེ་ག་རེ་ཟེར་དེ་ཡུཀ་རེན་ལ་གང་ལྟར་མཚོན་ཆ་དེ་བས་འདང་ངེས་ཞེ་པོ་ཞིག་བཏང་དགོས་ཡ་ཟེར། དེ་མཚོན་ཆ་འདང་ངེས་ཞེ་པོ་ཙམ་མ་ཡིན་པ་གང་ལྟར་ཡུཀ་རེན་ཁོ་རང་ལ་དེ་རྒྱལ་ཁབ་ཀྱི་གང་ལྟར་ད་མཚོན་ཆ་དེ་ཡོད་ར། དཔེར་ན་ང་ཚོ་ཕར་ཐག་རིང་པོ་ལ་འཕེན་ཐུབ་མཁན་གྱི་མཚོན་ཆ་བཟོ་འདྲ། ཡང་མ་ཏིག་སི་ང་ཚོ་ད་གནམ་གྲུ་བཟོ་འདྲ་ད་ཁོ་ཚོར་ཤུགས་ཆེ་བོ་ཞིག་གང་ལྟར་ཅིག་དགོས་ཡོད་རེད་བ། འོ་དེ་རིགས་དེ་གང་ལྟར་ཚང་མ་ཅིག་ད་རྦད་དེ་བཏང་ཐུབ་པ་ཞིག་གང་ལྟར་ཅིག་དགོས་ཟེར་བ་ནི་གལ་སྲིད་དེ་ཚོ་བཏང་ཐུབ་པ་ན་ཨ་ནི་དེ་གི་ཁྲིད་ནས་གང་ལྟར་ད་དམག་ས་ཡི་ནང་ད་ཡུཀ་རེན་ནས་ཕར་ར་ཤི་ཡ་ལ་གང་ལྟར་ཕམ་ཁ་ཤུགས་ཆེ་བོ་སྤྲད་ཅིག་ད་གང་ལྟར་ཡུཀ་རེན་ལ་གང་ལྟར་ནུབ་ཕྱོགས་རྒྱལ་ཁབ་བསམ་པ་ནང་ལྟར་གང་ལྟར་ཕྱིན་ན་ལེགས་གྲུབ་ཅིག་ཡོང་བ་ཡི་གང་ལྟར་ད་རྦད་དེ་རེ་བ་ག་ལ་གང་འཚམ་ཆུང་ཆུང་འདྲ་བོ་ཞིག་གང་ལྟར་ཅིག་ཡར་ཨོ། ཨ་ནི་གལ་སྲིད་ད་ལྟ་ནུབ་ཕྱོགས་རྒྱལ་ཁབ་མ་ནས་ད་དེ་འདྲའི་མཚོན་ཆ་བཏང་ཡ་རོགས་དང་ཡང་མ་ག་ད་དེ་གི་དེ་འདྲ་ད་ཆ་རྐྱེན་དང་པོ་རོགས་འོ་དེ་སྒྲུབ་ཐུབ་ཀྱི་མེད་ན་ད་ལྟ་ཆ་རྐྱེན་གཉིས་པ་གལ་ཆེ་ད་གང་ད་ད་ལྟ་རང་ནས་འགོ་བཙུགས་བྱས་ད། གྲོས་མོལ་གྱི་ལམ་ནས་ཡང་མ་ང་ཚོ་ཁ་ས་དེ་སྐད་ཆ་བཤད་བྱས་ད་གང་ལྟར་དཀའ་ངལ་དེ་གང་ལྟར་ད་སེལ་ཐུབ་པ་བྱེད་དགོས་རེད། ད་དེ་ཅག་དེ་འདྲའི་གང་ལྟར་ད་ཕའི་ཐབས་ལམ་གལ་ཆེ་བོ་གང་ལྟར་གཉིས་ཅིག་སླེབས་འདུག་ཨོ། ད་དེ་ཡང་དཔེར་ན་ང་ཚོ་སྐད་ཆ་བཤད་སྒང་ལ་ད་དང་པོ་གང་ལྟར་ད་ནུབ་ཕྱོགས་རྒྱལ་ཁབ་དཔེར་ན་ང་ཚོ་ཨ་རི་དང་ཡུ་རོབ་ནེ་ཊོ་རུ་བ་ཨོ་ཁོ་ཚོ་ངོས་ནས་ད་གང་ལྟར་འགན་ཞིག་ཁུར་ལ་ད་འགན་ག་རེ་ཁུར་ས་གང་ལྟར་ཁོ་ཚོ་ངོས་ནས་ད་དེ་འདྲའི་ད་ར་ཤི་ཡ་ཡུཀ་རེན་དཀའ་ངལ་སེལ་བཞིན་དུ་གང་ལྟར་ད་དེའི་སྒང་ལ་སྐད་ཆ་བཤད་མཁན་དེ་རེད། ད་སྐུ་ཚབ་ཚོགས་པ་སོགས་ལ་ད་གལ་ཆེ་བོ་ད་གདམ་དགོས་ལ་རེད་བ། ནི་ཁོ་ཚོ་ཅིག་བདམས་པའི་ཤུགས་ལ་ད་གང་ལྟར་ར་ཤི་ཡའི་ངོས་ནས་ཡང་དེ་ལ་གཞིགས་པའི་གང་ལྟར་ད་བསམ་བློ་ཞིག་བཏང་སོང་ར། ཡང་མ་དེ་ལ་གཞིགས་པའི་གང་ཟག་ཁོ་ཚོ་ངོས་ནས་ད་གོམ་པ་ཞིག་རྒྱག་ཡ་རེ་བ་ཡོད་ལ། ད་དེ་དཔེར་ན་ད་ཁ་སང་ཐོག་དང་ཚོ་ད་ཨ་རི་གི་དེ་རེད་གསར་འགོད་པ་ཅིག་ངོས་ནས་དེ་རེད་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་དེ་རེད་གང་ལྟར་བཅར་འདྲི་འདྲ་བོ་ཞིག་གང་ལྟར་ཅིག་བྱས་ཡིན་པ། འོ་དེ་གི་བཅར་འདྲི་དང་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་གང་ལྟར་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་གང་ལྟར་ད་གྲོས་མོལ་གྱི་ལམ་ནས་གང་ལྟར་ད་སེལ་འདོད་པ་ཡོད་དེ་གང་ལྟར་རྣམ་འགྱུར་ཞིག་ཁ་སང་དེ་པུ་ཏིན་བསྟན་རེད་བ། འོ་དེ་བསྟན་པ་ནང་ལྟར་ཡི་གང་ལྟར་ད་དེའི་སྒང་ལ་གང་ལྟར་ཕེ་ད་རྒྱབ་སྐྱོར་བྱས་གང་ལྟར་ད་རེ་བ་འདྲ་བོ་ཞིག་གང་ལྟར་ཅིག་ཡ་རེད་ཟེར་བ། འོ་དེ་རེད་གནད་འགག་ཁྲིད་ནས་གང་ལྟར་ད་ད་ལྟ་དེ་ལ་ནུབ་ཕྱོགས་རྒྱལ་ཁབ་ཡིན་ན་རེད་ད་ལྟ་ཨ་རི་ཁོ་ཚོ་གང་ལྟར་འགོ་ཁྲིད་ནས་དེ་འདྲ་བོ་ཞིག་ད་བྱེད་དགོས་རེད་ལ། དེ་རེད་གང་ལྟར་ཕེ་བསམ་ཚུལ་གལ་ཆེ་བོ་ད་དེ་ཆ་གཉིས་ཅིག་གང་ལྟར་སླེབས་འདུག་ཨོ། ད་ཡིན་ན་དེ་སླེབས་པ་ནང་ལྟར་གི་ད་དེ་འདྲ་བོ་བྱས་ན་ད་ནུབ་ཕྱོགས་རྒྱལ་ཁབ་ཡིན་ད་བྱེད་ཐུབ་ཀྱི་མིན་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཞིག་གང་ལྟར་ཅིག་ཆགས་ད་ཞིག་ཨོ། ད་དེ་ང་ཚོ་ད་ཆབ་སྲིད་སྒང་ལ་དཔྱད་པ་ཞིག་ན་ད་གནས་ཚུལ་དབྱེ་ཞིབ་པ་དེ་ཚོ་ངོས་ནས་གང་ལྟར་ད་ཕེ། ཁོ་ཚོ་གི་སྡོམ་ཚིག་དེ་ག་རེ་ཟེར་ད་གང་ལྟར་ད་ལྟ་ཁོ་ཚོ་གི་ཆ་རྐྱེན་གཉིས་དེ་རེད་བ། འོ་དེ་འདྲ་བོ་གང་ལྟར་ད་ཨ་རི་དང་ནེ་ཊོ་ཡུ་རོབ་ཀྱི་བྱེད་མ་ཐུབ་པ་ཡིན་ན་ཨ་ནི་མཐའ་མ་དེ་གང་ལྟར་ད་དཀའ་ངལ་འཕྲད་མཁན་མཐའ་མ་དེ་གང་ལྟར་ཕེ་གྱོང་ཤུགས་ཆེ་ཤོས་རག་ས་དེ་གང་ལྟར་ད་ཡུཀ་རེན་ཆགས་ཀྱི་རེད་དོ། དེ་རེད་གང་ལྟར་ཕེ་ད་བསམ་ཚུལ་གང་ལྟར་ད་དེ་ཆ་ལ་ཅིག་སླེབས་འདུག་ཨོ། འོ་དེར་སོང་ད་གང་ལྟར་དེ་གི་བསམ་ཚུལ་དེ་སླེབས་པ་ནང་ལྟར་ད་གང་ལྟར་ཁོང་ཚོ་དེ་འདྲ་བོ་ཅིག་བྱེད་ཐུབ་ཀྱི་མིན་ད་གང་ལྟར་ད་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་ཨོ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ཁ་ས་དེ་ར་ཤི་ཡ་དང་ཡུཀ་རེན་དམག་དང་འབྲེལ་ཡོད་དོན་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་ཨོ། དེ་ཕྱི་ད་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་ལྟེ་གནས་དེ་གཉིས་པ་དེ་ག་རེ་སྐོར་ལ་ཅིག་ཆགས་ད་དེ་ད་དེའི་ཆ་ཕེ་ད་ང་ཚོ་ཨི་སི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་འདྲ་བོ་ཅིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་འདུག་ཨོ། དེ་ཕྱི་ད་ད་དེའི་ཆ་ལ་ཕེ་ད་ང་ཚོ་ཁ་ས་དེ་ད་གྷ་ཟ་གི་ནང་དུ་ད་ཨི་སི་རལ་གྱི་དམག་མི་ངོས་ནས་དེ་ད་བཙན་འཛུལ་བྱེད་ཀྱི་བཟོ་འདྲ་ཡིན་ནའང་རེད་མེད་ཁ་ས་པི་ནང་ད་གཏོར་སྐྱོན་གྱི་བཟོ་འདྲ་ད་ཅིག་ཉི་མ་ཉི་མ་བཏང་རེད་བ། འོ་ད་དེ་ག་ད་ད་དེའི་ཆ་ལ་ད་མུ་མཐུད་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ཨོ། ད་དེ་ཡང་དཔེར་ན་ད་དང་པོ་དང་ཡང་འགོ་ནས་གཏོར་སྐྱོན་བཏང་བྱས་ནས་ད་ཉི་མ་གཅིག་ན་ཡང་མི་50་དེ་རང་ད་གྲོངས་ཡོད་དེ་གང་ལྟར་གནས་ཚུལ་གང་ལྟར་ད་ཉི་མ་རྟག་པར་རོ་གང་ལྟར་ཅིག་ཐེངས་དེ་རུ་བ། འོ་དེ་ར་སོང་ད་གང་ལྟར་དེའི་སྒང་ལ་ཞེ་དྲག་གང་ལྟར་ད་དམིགས་བསལ་དེ་རེད་འགྱུར་བ་གང་ལྟར་དེ་ཆ་ལ་ཅིག་ཡོང་བ་གལ་མི་འདུག་རོ། ཨོ། དེ་ཕྱི་ད་དེ་ཡང་ཏིག་ཟེར་ན་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཚུལ་ད་དེ་ད་མདང་དགོང་དེ་ང་ཚོ་ཚེས་6་གི་ཉིན་དེ་ལ་ཟེར་ན་ད་ཡེ་མེན་གྱི་ནང་ལ་ཡོད་རྒྱུ་དེ་ད་ཧུ་ཐི་ཁེ་ནས་དེ་རེད་ད། འཛམ་གླིང་རྒྱལ་སྤྱི་གི་དེ་རེད་ད་ང་ཚོ་ཁ་ལོ་ད་ཅ་ལག་དབོར་མཁན་དེ་ག་ད་གྲུ་གཟིངས་ཅིག་ལ་གཏོར་སྐྱོན་བཏང་རྗེས་ཨ་ནི་ག་ད་ད་དེ་གི་གྲུ་གཟིངས་ནང་ལ་ཡོད་རྒྱུ་ག་ད་མི་གསུམ་ཅིག་ག་ད་ད་མདང་དགོང་ག་ད་ད་གཏོར་སྐྱོན་དེ་ག་ད་ཅིག་ག་ད་ཕན་ན་ཤི་ཤེར། ཨོ་དེ་སོང་ད་དེ་དེ་ག་ད་གནས་ཚུལ་གལ་ཆེ་བོ་ཡང་མིན་ན་ད་ང་ཚོ་ཧུ་ཐི་གི་ནས་ད་ག་ད་ཕན་ན་ཁོང་ཚོ་གི་ལས་འགུལ་སྤེལ་སྟངས་ཡང་མིན་ན་ག་ད་ཁོང་ཚོ་ཕན་ན་ཅིག་ད་ག་ད་ཅིག་འཆར་གཞི་བཏིང་སྟངས་ཅིག་རེད་བ། འོ་དེ་ད་དེ་ཅིག་ལ་ཏིག་ད་ཞེད་སྣང་ཚ་རུ་ཏིག་ད་ཛ་དྲག་རུ་འགྲོ་ཡ་འདྲ་བོ་ཅིག་ག་ད་ཅིག་ཆགས་ད་ཤེར། ཨོ། ད་དེ་ཡང་སྤྱིར་བཏང་ད་ལས་ད་ང་ཚོ་ཨི་ཟི་རལ་དང་ད་པེ་ལི་སི་ཐན་གྱི་རྙོག་དྲ་དེ་འགོ་བཙུགས་ནས་བཟུང་བྱས་ད་ཧུ་ཐི་གི་ནས་དེ་ད་འཛམ་གླིང་རྒྱལ་སྤྱི་གི་མཚོ་ལམ་བཀག་ཡ་བཟོ་འདྲ་ཨ་ནི་འཛམ་གླིང་རྒྱལ་སྤྱི་གི་དེ་མཚོ་གྲུ་དང་ད་ཅ་ལག་དབོར་མཁན་གྱི་གྲུ་གཟིངས་ལ་གཏོར་སྐྱོན་ད་མང་པོ་ཞེ་པོ་བཏང་རེད། ཡིན་ན་ད་མདང་དགོང་ནང་ད་གི་དེ་ད་མི་གྲོངས་འགྲོ་ཡ་བཟོ་འདྲ་ཨ་ནི་དཔེ་དེ་གྲུ་གཟིངས་ཞེ་པོ་མེ་འབར་རེད། དེ་ད་གནས་ཚུལ་མདང་དགོང་བར་དུ་གལ་ཅིག་བྱུང་ཡ་མ་རེད། འོ་དེ་ད་སོང་ད་ག་ད་ད་ལྟ་ཙི་ལ་ཡང་ཏིག་ད་ཧུ་ཐི་གི་བྱེད་སྟངས་ཏིག་ཚད་ལས་བརྒལ་ཡོད་བཟོ་འདྲ་ཡང་མ་དེ་ཏིག་ད་ཛ་དྲག་རུ་འགྲོ་ཡ་འདྲ་བོ་ཅིག་གང་ད་ཅིག་ཆགས་བསྡད་ཤག་ཨོ། ད་དེ་ཡང་ད་ལྟ་མདང་དགོང་ད་ལྟ་ཧུ་ཐི་གི་གཏོར་ས་གི་དེ་གྲུ་འདྲ་བོ་དེ་ཆ་ན་ཕལ་ཆེར་ད་ལི་པ་རན་ལ་ནི་དེ་ག་ད་ལྟ་རྒྱལ་ཁབ་དེ་ག་ད་ཚོང་གཉེར་ཁང་རུ་དེ་ག་ད་ལྟ་གྲུ་གཟིངས་འདྲ་བོ་ཞིག་གང་ད་ཅིག་རེད་ཤག་ཨོ། ཨ་ནི་ད་དེ་གི་གྲུ་གཟིངས་དེ་ད་ང་ཚོ་རྒྱ་ནག་ནས་ཨ་ནི་ད་ལྟ་སའུ་ཏི་ཨ་རེ་བྷི་ཡ་ལ་དེ་ག་ད་ལྟ་ཅ་ལག་དབོར་མཁན་གི་གྲུ་གཟིངས་ཡང་མ་ག་ད་རྒྱ་ནག་ནས་དེ་ད་སའུ་ཏི་ཨ་རེ་བྷི་ཡ་ལ་འགྲོ་མཁན་དེ་ག་ད་གྲུ་གཟིངས་འདྲ་བོ་ཞིག་གང་ད་ཅིག་ཆགས་བསྡད་ཤག་ཨོ། ཨོ་ད་དེ་གི་གྲུ་གཟིངས་ལ་ད་མདང་དགོང་ཧུ་ཐི་གི་གཏོར་སྐྱོན་བཏང་ཚར་རྗེས་ལ་གང་ད་གྲུ་གཟིངས་ནང་ལ་ཡོད་རྒྱུ་མི་གསུམ་ཙམ་ཅིག་གང་ད་གྲོངས་འགྲོ། ཨ་ནི་མི་ཁ་ཤས་ལ་གང་ད་རྨས་སྐྱོན་འདྲ་བོ་ཅིག་གང་ད་ཅིག་ཕོག་ཟེར་བ་ནི་ད་གྲོངས་མཁན་དང་རྨས་སྐྱོན་ཕོག་མཁན་ཙམ་མ་ཡིན་པ་གང་ད་ད་དེ་གི་གྲུ་གཟིངས་ནང་ལ་ཡོད་རྒྱུ་གང་ད་ད་མི་ཚང་མ་གང་ད་ད་གྲུ་གཟིངས་པ་དེ་གླས་བཏང་བྱས་ཀྱི་གང་ད་ད་བྲོས་འགྲོ་གི་དེ་གང་ད་ཕའི་གནས་སྟངས་འདྲ་བོ་ཅིག་གང་ད་མདང་དགོང་ཁོ་ཚོ་ངོས་ནས་ཅིག་ཟེར་ཤག་ཨོ། ཨ་ནི་དེ་ཟེར་བ་ཙམ་མ་ཟད་གང་ད་ད་དེ་བྱེད་མཁན་དང་གང་ད་ད་ཧུ་ཐི་ཁོ་རང་ཚོ་ཡིན་ཟེར་གང་ད་ཕའི་ཁོ་ཚོ་ཁས་ལེན་འདྲ་བོ་ཅིག་གང་ད་ཅིག་བྱས་ཤག་ཨ་ནི་ཁས་ལེན་བྱས་པ་ཙམ་མ་ཟད་ད་རུང་ཁོ་ཚོ་ཕའི་ཏིག་ད་སྐད་ཆ་བཤད་ན་ཚོ་ག་ལ་རེད་ཟེར་ད་གང་ད། ཁོང་ཚོ་ངོས་ནས་གང་ལྟར་ད་དེ་གི་གྲུ་གཟིངས་དེ་ལ་རྦད་དེ་དང་པོ་དམག་དོན་ངོས་ལ་རྦད་དེ་ཉེན་བརྡ་ཚང་མ་བཏང་ཡིན་ཟེར་བ་ཡིན་ན་ཉེན་བརྡ་བཏང་ཡིན་ན་གང་ལྟར་ད་ཉེན་བརྡ་ཁོང་ཚོ་རྦད་དེ་དེ་ལ་རྦད་དམིགས་བསལ་དེ་གང་རྩིས་མ་སོང་ཟེར་བ། འོ་དེ་རིགས་ཀྱི་གནད་འགག་ཕྲན་ད་ང་ཚོ་གི་གཏོར་རེད་ཟེར་བ། ཡང་མ་གང་ལྟར་ད་མདང་དགོང་གང་ལྟར་ད་དཀའ་ངལ་དང་བྱུང་བ་རེད་ཟེར་གང་ལྟར་ཁོང་ཚོ་ད་རྦད་འགྲེལ་བཤད་འདྲ་བོ་ཞིག་གང་ལྟར་ཅིག་བརྒྱབ་འདུག་ཨོ། ཨ་ནི་འདི་གི་འགྲེལ་བཤད་དེ་ཙམ་མ་ཡིན་པ་གང་ལྟར་ད་འདི་གི་ཧུ་ཐི་གི་ལབ་ན་ཨ་ནི་འདི་གི་གྲུ་གཟིངས་དེ་ཨ་རི་གི་གྲུ་གཟིངས་དེ་ར་རེད་ལབ་དེ་རིགས་གང་ལྟར་རྦད་ད་ཁོང་ཚོ་འགྲེལ་བཤད་འདྲ་བོ་ཞིག་གང་ལྟར་ཅིག་བརྒྱབ་འདུག་ཨོ། འོ་ལགས་སོ། ད་གང་ལྟར་ད་ལྟ་གི་དུས་ཚོད་ལ་ད་ངས་སྔོན་ལ་བཤད་པ་ནང་ལྟར་གང་ལྟར་ད་ ཧུ་ཐི་གི་ན་ད་ཕེ་ད་མཚོ་དམར་པོ་ཡིན་ན་རེད་ད་ང་ཚོ་འདི་ག་རེ་ཟ། ད་མཚོ་ད་ང་ཚོ་ཨ་ར་པན་མཚོ་རེད་བ། འོ་དེ་ཚོ་ནང་ལ་ག་ད་འདི་ག་ད་རྒྱལ་སྤྱིའི་གི་མཚོ་ལམ་བཀག་ཡ་བཟོ་ར། རྒྱལ་སྤྱིའི་གི་གྲུ་གཟིངས་ལ་ག་ད་དཀའ་ངལ་སྤྲད་རེད་བ། འོ་དེ་ད་ཉི་མ་ཉི་མ་ལ་ག་ད་ཛ་དྲག་རུ་འགྲོ་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ཤག་རེད། ཨོ། ད་དེ་ཡང་དཔེར་ན་ད་ཁ་སང་གི་བདུན་ཕྲག་རང་ནང་ལ་ད་ལྟ་ཁོང་ཚོ་ངོས་ནས་དེ་རེད། འཛམ་གླིང་རྒྱལ་སྤྱིའི་གི་དེ་རེད་གྲུ་གཟིངས་ཡང་དེ་རེད་ང་ཚོ་དབྱིན་ཇི་གི་དེ་རེད་གྲུ་གཟིངས་དཔེ་ཆེ་བོ་ཞིག་པ་དེ་མཚོ་ནང་བསྟིམས་རེད་བ། དེ་མཚོ་ནང་བསྟིམས་ཚར་རྗེས་ལ་གང་ལྟར་ད་དེ་གི་གྲུ་གཟིངས་བསྟིམས་ཡས་ད་གང་ལྟར་དེ་གི་ནང་ལ་ཡོད་ད་གང་ལྟར་རྫས་མང་པོ་དེ་ཡང་ད་ལྟ་པ་དེ་ཁོར་ཡུག་ལ་གང་ལྟར་ད་གནོད་སྐྱོན་ཤུགས་ཆེ་བོ་ཞིག་ཐེབས་ཡས་མི་དེ་གང་ལྟར་ཕེ་ཁ་སང་ད་ལྟ་གནས་ཚུལ་ཞིག་གང་ལྟར་ཅིག་ཐོན་སོང་། ཨོ། ཨ་ནི་དེ་གི་གནས་ཚུལ་དེ་རྗེས་ལ་ད་ལྟ་མདང་དགོང་དུ་བ་རང་སོང་ཕལ་ཆེར་ད་ང་ཚོ་དེ་སྤྱི་ཟླ་5་པའི་ད་ལྟ་ཁ་སང་སྤྱི་ཟླ་3་པའི་ད་ལྟ་ཚེས་5་གི་ཉིན་དེ་ལ་ཡང་དཔེ་ང་ཚོ་མཚོ་དམར་པོ་ནང་ལ་དེ་རེད་ད་ང་ཚོ་ཁ་ས་དེ་རེད་ད་སྤྱི་ཚོགས་དྲ་རྒྱ་ལས་ཀ་བྱེད་དེ་རེད་ང་ཚོ་ད་ཕེ་གློག་ཐག་མང་པོ་ཤོར་ཡོད་བ། འོ་དེ་འདྲ་གི་གློག་ཐག་གཉིས་གསུམ་ཡང་ཁོ་ཚོས་ཕེ་བཅད་བྱས་ནི་དཔེ་དེ་ད་ཁ་ལོ་ང་ཚོ་ཡུ་རོབ་དང་ཨེ་ཤི་ཡའི་ནང་ལ་ད་གང་ལྟར་དྲ་རྒྱ་མང་པོ་བཀག་གི་ད་གང་ལྟར་ང་ཚོ་ངོ་དེབ་བཀག་དེ་བཀག་འཕྲད་སོང་བ། འོ་དེ་འདྲ་གང་ལྟར་ད་ཕེ་ཡང་ཁ་ལོ་དེ་དཀའ་ངལ་ཤུགས་ཆེ་གང་ལྟར་ཁོ་ཚོ་ག་ནས་ཅིག་སྤྲད་སོང་བ། འོ་དེ་ཚོ་ལ་ལྟ་ཡའི་སྐབས་སུ་ད་གང་ལྟར་ད་དེའི་ཆར་ཧུ་ཐི་གི་ནས་དེ་གང་ལྟར་ད་གོམ་པ་ཤུགས་ཆེ་བོ་རྒྱག་གི་ཡོད་ཟེར་བ། ཡང་མ་ན་ཧུ་ཐི་གི་ནས་གང་ལྟར་ཕི་ནང་དེ་གང་ལྟར་དེ་ཁ་ལོ་ད་རྣམ་འགྱུར་གང་ལྟར་ག་ལ་གང་འཚམ་གང་ལྟར་ད་ཛ་དྲག་པོ་ཞིག་གང་ལྟར་ཅིག་བསྟན་བསྡད་འདུག་བ། འོ་དེ་ཚོ་ལ་ལྟ་ཡའི་སྐབས་སུ་ཡང་ཅིག་བྱས་ན་ཕི་ནང་དེ་ད་སང་ཉིན་ནང་སུ་ཡང་ནི་ཁ་ལོ་ད་དམག་སོགས་གང་ལྟར་ཆུང་ཆུང་དུ་ན་ཤོར་ཡ་གང་ལྟར་ད་ཕེ་ཅིག་རྟགས་མཚན་འདྲ་བོ་ཅིག་གང་ལྟར་ཅིག་ཡོང་གི་འདུག་ཨོ། ད་དེ་ཡང་དཔེར་ན་ད་སྤྱི་བཏང་ད་ང་ཚོ་ཁ་ཟེར་དེ་ད་ཧུ་ཐི་གི་ནས་ཚུར་དེ་ད་མཚོ་ལམ་དང་དེ་རེད་གྲུ་གཟིངས་ལ་དཀའ་ངལ་དེ་སྤྲད་འགོ་བཙུགས་པ་ནས་བཟུང་བྱས་ན་ད་དབྱིན་ཇི་དང་ད་ཨ་རི་གཉིས་མཉམ་རུབ་ཀྱི་ཐོག་ནས་དེ་རེད་ཧུ་ཐི་གི་དམག་སྒར་ཚོ་དང་དེ་རེད་ཧུ་ཐི་གི་མཚོན་ཆ་ཆ་ཚང་ལ་གཏོར་སྐྱོན་ད་མང་པོ་བཏང་རེད་བ། ཡིན་ན་དེ་ཚོ་གཏོར་སྐྱོན་བཏང་ཡ་ཁྲིད་ནས་གང་ལྟར་ཧུ་ཐི་བཀག་སྐྱེལ་ཐུབ་ཀྱི་མི་འདུག་བ། ད་དུང་བྱས་ན་གང་ལྟར་དེ་གི་གང་ལྟར་ད་ཐབས་ལམ་དེ་གི་ཁྲིད་ནས་གང་ལྟར་ཧུ་ཐི་དེ་ཕེ་ད་ཁ་ལོ་འཇམ་མེད་དེ་གང་ལྟར་ཁག་པོ་ཞེ་པོ་ཞིག་གང་ལྟར་ཅིག་ཆགས་འདུག་བ། ཨ་ནི་དེ་ལས་ལྡོག་སྟེ་གང་ལྟར་ད་རྦད་དེ་ཨ་རི་དང་དབྱིན་ཇི་གིས་ད་གང་ལྟར་དྲག་པོའི་ཁ་ཚ་དེ་ལས་རྦད་དེ་ཁོང་ཚོ་ཀྱག་ཀྱག་བྱས་ནས་དེ་ལས་རྦད་དེ་ཞེད་སྣང་ཚ་དེ་གང་ལྟར་ཧུ་ཐི་གང་ལྟར་ཅིག་བཏང་གི་འདུག་བ། འོ་དེ་ཚོ་ལ་ལྟ་ཡ་སྐབས་སུ་གང་ལྟར་ད་དེ་ཅང་ད་ཧུ་ཐི་དེ་ཡང་ད་ག་ལ་གང་འཚམ་རྦད་དེ་ང་ཚོ་ཁ་ལོ་ད་ག་ད་ད་དེ་གང་ལྟར་གནས་སྟངས་དང་མ་ཟད་ཞེད་སྣང་ཚ་བོ་ཞིག་གང་ལ་ཡོད་པ་དེ་ག་ལ་གང་ལྟར་ད་གསལ་བོ་འདྲ་བོ་ཞིག་གང་ལྟར་ཅིག་ཆགས་འདུག་བ། ད་དེ་ནང་གི་གནས་སྟངས་ཞེད་སྣང་ཚ་བོ་ལ་ཡའི་སྐབས་སུ་གང་ལྟར་ཧུ་ཐི་གི་ངོས་ནས་གང་ལྟར་ད་ཕེ་མཚོ་ལམ་བཀག་ཡ་བཟོ་ར། ཨ་ནི་གྲུ་གཟིངས་ལ་གང་ལྟར་དཀའ་ངལ་སྤྲད་དེ་གང་ལ་གང་ལྟར་དཀའ་ངལ་སྤྲད་ཐུབ་པའི་གང་ལྟར་ད་ནུས་པ་དེ་ཁོ་ཚོ་ལ་ག་ལ་གང་འཚམ་ཡོད་པ་དེ་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་ཆགས་རེད་བ། ད་དེ་ཡང་དཔེར་ན་ད་ཁ་ས་ཨ་རི་དང་དབྱིན་ཇི་གི་ནས་གང་ལྟར་གཏོར་སྐྱོན་བཏང་ང་ནས་གང་ལྟར་ཁོ་ཚོ་ཞེ་དྲག་བཀག་ཐུབ་ཀྱི་མི་འདུག་བ། དེ་ལས་ལྡོག་སྟེ་རྦད་དེ་དེ་ལས་ཞེད་སྣང་ཚ་བོ་གང་ལྟར་ཅིག་བཏང་རེད་བ། འོ་དེ་ཚོ་ལྟ་ཡའི་སྐབས་སུ་གང་ལྟར་ད་ད་ལྟའི་ཆ་ལ་ད་རྡོག་རྡོག་གང་ལྟར་ཧུ་ཐི་གི་ནས་གང་ལྟར་ཕེ་རྣམ་འགྱུར་དེ་ག་རེ་བསྟན་རེད་ཟེར་ན་གང་ལྟར་ཨ་རི་དང་དབྱིན་ཇི་གི་བྱས་ན་ད་གི་དྲག་པོའི་ཐོག་ནས་ང་ཚོ་གི་ཁ་ལོ་ད་དེ་ཏག་ཏག་དེར་གས་བཟོ་ཐུབ་ཀྱི་མ་རེད་ཟེར་བ། ཨ་ནི་དེ་ལས་གལ་ཆེ་དེ་ད་གང་ལྟར་ཧུ་ཐི་ཁོ་རང་གི་ཆ་རྐྱེན་དང་གང་ལྟར་ཁོ་རང་གི་ཕེ་ད་ཅིག་བསྟན་གྱི་རེད་བ། འོ་དེ་གང་ལྟར་ཁས་ལེན་བྱེད་དགོས་རེད་རྡོག་རྡོག་ཡིན་ན་རེད། ཡང་མ་གང་ལྟར་དེ་གི་ཐད་ནས་ད་ང་ཚོ་ཕར་ཚུར་སྐད་ཆ་བཤད་ན་ཡག་གི་རེད། འོ་དེ་རེད་གང་ལྟར་ཕེ་རྣམ་འགྱུར་དེ་གང་ལྟར་ད་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་བསྟན་གྱི་རེད། འོ་ད་དེ་ཡང་ད་ཧུ་ཐི་གི་ད་ཆ་རྐྱེན་དང་ཡང་མ་ཧུ་ཐི་གི་དམིགས་ཡུལ་དེ་ག་རེ་ཟེར་གང་ལྟར་ཨི་ཟི་རལ་གྱི་ནས་དེ་གྷ་ཟ་ནང་གཏོར་སྐྱོན་དང་ཨ་ནི་གྷ་ཟ་ནང་གང་ལྟར་བཙན་འཛུལ་བྱས་ཏེ་ད་མཚམས་བཞག་དགོས་ཡིན་དེ་གང་ལྟར་ཕེ་ཆ་རྐྱེན་ཅིག་གང་ལྟར་ཧུ་ཐི་གང་ལྟར་ཅིག་བསྟན་གྱི་རེད་བ། འོ་དེ་གང་ལྟར་ད་མཚམས་མ་བཞག་བར་དུ་དེ་ད་ཨ་རི་དབྱིན་ཇི་འཛམ་གླིང་རྒྱལ་སྤྱི་གང་ལྟར་ཁོང་ཚོ་དཀའ་ངལ་ག་རེ་ག་རེ་ག་རེ་སྤྲད་ན་གང་ལྟར་ད་དེ་མཚོ་དམར་པོ་ནང་གང་ལྟར་དཀའ་ངལ་རེད། གང་ལྟར་ཁོང་ཚོ་མཚམས་བཞག་མི་དེ་གང་ལྟར་ད་རྣམ་འགྱུར་གང་ལྟར་བསྟན་གྱི་འདུག་བ། འོ་དེ་ཚོ་ལ་ལྟ་ཡའི་སྐབས་སུ་ད་ད་ལྟའི་ཆར་ཧུ་ཐི་ཡང་ག་ལ་གང་འཚམ་ད་ཛ་དྲག་པོ་རོ་ཅིག་གང་ལྟར་ཅིག་སླེབས་ཤག་ཨོ། ཨ་ནི་དེ་ཡིན་རྡོག་རྡོག་བྱས་ན་གང་ལྟར་ད་ད་ལྟ་དེ་ལ་ཧུ་ཐི་གི་ནས་གང་ལྟར་ཏིག་ད་གོ་སྐབས་ཤིག་ལེན་གྱི་ཡོད་ཟེར་བ། ཡང་མ་ན་གང་ལྟར་ད་ཧུ་ཐི་གི་ནས་གང་ལྟར་ཕེ་ཏིག་ཁ་ལོ་ད་ཁེ་བཟང་ཞིག་ལེན་གྱི་འདུག་ད་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་ཨ་ནི་དེ་ཡིན་ད་ཧུ་ཐི་ཙམ་མ་ཡིན་པ་ཧུ་ཐི་རྒྱབ་ལོགས་ལ་རོགས་པ་བྱེད་མཁན་གང་ལྟར་ཨི་རན་གྱི་ངོས་ནས་ཡང་ད་གང་ལྟར་ད་ལྟའི་ཆ་ལ་ད་ཨི་རན་དེ་ག་ཚོད་སྟོབས་ཆེན་པོ་དེ་ག་ལ་གང་འཚམ་གསལ་བོ་བསྟན་གྱི་རེད་བ། ད་དེ་ཅི་བཏང་ཚོ་ད་ཨ་རི་དང་ཨི་རན་གཉིས་པ་ལ་ཐད་ཀར་དམག་ས་ད་རྒྱག་གི་ཡོད་མ་རེད། དེ་ད་ལྟ་ཨི་རན་གྱི་སྲིད་བྱ་རྒྱུ་གང་ལྟར་ད་ཧུ་ཐི་གི་དམག་མི་ཚོགས་པ་དང་ད་ཧེ་སི་བོ་ལ་གི་ནས་ད་ཨི་ཟི་རལ་དང་ད་ཨ་རི་ལ་དཀའ་ངལ་ཤུགས་ཆེ་བོ་སྤྲད་ཡོད་དོ། གང་ལྟར་ད་ཨ་རི་ལ་ཁོ་ཚོ་ག་ཚོད་བྱས་ན་གང་ལྟར་ད་དཔེ་དེ་ལྕགས་སྲིན་པོ་རུ་གང་ལྟར་བཟོས་རེད་བ། འོ་དེ་ཚོའི་གང་ལྟར་ད་ཨི་རན་དེ་གལ་ཆེ་བོ་ཡིན་པ། ཨ་ནི་ཨི་རན་མཉམ་དུ་གང་ལྟར་ད་འབྲེལ་བ་ཞིག་མ་བྱས་རང་བྱས་རོགས་གང་ལྟར་ད་དེ་ཚོ་གང་ལྟར་ཅིག་བཟོ་ཡ་འདྲ་བོ་ཞིག་གང་ལྟར་ཅིག་ཆགས་འདུག་ཨོ། ད་དེ་ཡང་དཔེར་ན་ད་དེ་ཁ་ས་ཧུ་ཐི་གི་དེར་མཚོ་ནག་པོ་ལ་དཀའ་ངལ་མཚོ་དམར་པོ་ནང་དཀའ་ངལ་སྤྲད་ཟེར་བ། ཨ་ནི་ཕེ་ནང་ཁོ་ཚོ་ཕེ་ད་དཀའ་ངལ་སྤྲད་འཆར་གཞི་མང་པོ་དེ་རེད་བ། འོ་དེ་འཆར་གཞི་དེའི་སྐབས་སུ་དེའི་ནང་ལ་ད་ཨི་རན་གི་དེར་གསར་བརྗེ་གི་དམག་དཔོན་དང་གསར་བརྗེ་གི་དེར་ད་དམག་མི་དེར་གི་མཚོ་དམག་དང་ད་ཧུ་ཐི་མཉམ་དུ་ཡོད་པ་དེ་གང་ལྟར་ཨ་རི་གི་མཚོ་དམག་གང་ལྟར་ད་མཐོང་ཡ་རེད་བ། འོ་དེ་ཚོ་ལ་ལྟ་ཡའི་སྐབས་སུ་ད་ད་ལྟའི་ཆར་ཨི་རན་གི་ནས་དེ་ད་གང་ལྟར་མ་འཛེམས་པའི་ཐོག་ནས་གང་ལྟར་ཧུ་ཐི་ལ་གང་ལྟར་ད་རྒྱབ་སྐྱོར་དེ་གང་ལྟར་ད་བྱེད་ཡོད་དེ་གང་ལ་གང་ལྟར་ད་གསལ་བོ་རོགས་ཅིག་གང་ལྟར་ཅིག་ཆགས་ད་ཤར་ཨོ། འོ་ལགས་སོ། ད་གང་ལྟར་ག་རེ་མ་ཟད་ད་ལྟའི་ཆར་ད་ཧུ་ཐི་གི་གང་ལྟར་ད་གོམ་པ་དེ་ཡང་ག་ལ་གང་འཚམ་ད་ཤུགས་ཆེ་རུ་ཆེ་རུ་གང་ལྟར་ཅིག་བཏང་ཡོད་རེད་བ། ཨ་ནི་ད་དེ་གི་གོམ་པ་དེ་རྡོག་རྡོག་ཅང་ད་ཁོ་ཚོ་ཁ་ནས་ད་པེ་ལི་སི་ཐན་གྱི་མི་མང་ལབ་ཀྱི་ཡོད་རེད་དེ་ན་ད་དེ་ལས་གལ་ཆེ་ད་ང་ཚོ་ཡོང་བཞིན་པའི་ད་འཛམ་གླིང་རྒྱལ་སྤྱི་གི་ཆབ་སྲིད་ཀྱི་འཕོ་འགྱུར་རེད། དེ་ད་ང་ཚོ་བདེ་སྲུང་གི་དེ་རེད་ད་ཕེ་དཀའ་ངལ་མང་པོ་ཡོད་རེད་བ། འོ་དེ་ཚོ་ནང་ད་ཧུ་ཐི་ལབ་མཁན་དེ་གལ་ཆེ་རུ་འགྲོ་གི་ཡོད་ཟེར་བ། ཨ་ནི་དེ་ལས་ད་གནད་འགག་ས་དེ་ཧུ་ཐི་ལ་རྒྱབ་སྐྱོར་བྱེད་མཁན་ཨི་རན་དེ་ག་ལ་གང་འཚམ་ད་ཕེ་ག་ད་ད་ཅིག་སྟོབས་ཤུགས་ཤིག་གང་ལྟར་བསྟན་དགོས་ད་གང་ལྟར་གསལ་བོ་གསལ་རྐྱང་ཆགས་ཤར་བ། འོ་དེ་འདྲ་འཕྲད་ནས་ད་ཁོང་ཚོ་ཡང་དེ་གང་ལྟར་འཛམ་གླིང་སྡིངས་ཆ་ནང་ལ་གང་ལྟར་ད་དེ་གླེང་སློང་མ་བྱས་རང་བྱས་རེད། གང་ལྟར་ད་དེ་ཆ་བཟོ་ཡོད་དེ་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་ཆགས་ད་ཤར་འོ། ཨ་ནི་དེ་ད་ང་ཚོ་ག་ཟེར་ན་དེ་ད་ལྟ་མདང་དགོང་དང་ད་ཧུ་ཐི་གི་གཏོར་སྐྱོན་བཏང་ཡ་དང་འབྲེལ་ཐོག་ནས་ད་ལྟ་ཨ་རི་དང་དབྱིན་ཇི་ངོས་ནས་ཡང་དེ་ལ་ཁས་ལེན་གི་ཟེར་ཡང་དེ་ག་ལ་ཁོང་ཚོ་ད་ཕལ་ཅིག་ཁ་ལ་ང་ཚོ་ད་དེ་ཡ་ལན་ཟེར་བ་ག་རེ་རེད་མི་འདུག་དེ་ང་ཚོ་དེ་རིང་ཡང་མ་དེ་ད་སང་ཉིན་གནངས་ཉིན་ལྟ་ཡ་འདྲ་བོ་ཅིག་ཆགས་ད་ཕྱིར་ཨོ། དེ་ཕྱི་ད་དེ་ཡང་ང་ཚོ་ཏིས་ད་གནས་ཚུལ་གལ་ཆེ་བོ་ཅིག་ང་ཚོ་ག་རེ་གོ་ཚུལ་ད་དེ་ད་གོ་ས་དེ། ད་ཡང་མདང་དགོང་དེ་ང་ཚོ་ཚེས་6་གི་ཉིན་དེ་ལ་དེ་ད་ལྷོ་ཨ་ཧྥེ་རི་ཀ་གི་ངོས་ནས་ཡང་གོ་དེ་ད་ཁ་སང་དོ་ཚོ་དེ་ལྷོ་ཨ་ཧྥེ་རི་ཀ་ངོས་ནས་དེ་ད་འཛམ་གླིང་རྒྱལ་སྤྱི་གི་ཁྲིམས་ཁང་དང་གང་ད་ཨི་ཟི་རལ་གང་ད་ཞུ་གཏུག་འདྲ་ཞིག་བརྒྱབ་ཡིན་པ། འོ་དེའི་ཁྲིམས་ཁང་དེ་ལ་ཡང་གོ་དེ་ད་ཞུ་གཏུག་འདྲ་ཞིག་གང་ད་ཞིག་བརྒྱབ་ཤར་བ་ནི་ད་དེ་ག་རེ་བརྒྱབ་ཟེར་ད་གང་ད་ད་ལྟ་གི་དུས་ཚོད་ལ་ཨ་ནི་དེའི་ཁྲིམས་ཁང་དེ་ངོས་ནས་ཡིན་གཅིག་གང་ཅིག་ད་ཨི་ཟི་རལ་གང་ཨི་ཟི་རལ་ངོས་ནས་ཕའི་གྷ་ཟ་ནང་ལ་ཅིག་བྱེད་སྟངས་ཡོད་རེད་བ། འོ་ད་བྱེད་སྟངས་དེ་རྦད་དེ་བཀག་འདུག་ཟེར་བ་ནི་ད་དེ་བཀག་སྟངས་དེ་ཡང་འདུག་གང་ད་ད་ལྟ་དེ་ལ་ཕའི་གྷ་ཟ་གི་ནང་ལ་དེ་རེད་ད། པེ་ལི་སི་ཐན་གྱི་མི་མང་ལ་ཉི་མ་ཉི་མ་ཉི་མ་ལ་དེར་རྒྱལ་ཁབ་ཀྱི་གང་ལྟར་ཅ་ལག་ཅིག་ཕུལ་ན་གང་ལྟར་ད་ཨོ་རེད་ཀྱི་དེར་ཐབས་ཤེས་ཀྱི་གང་ལྟར་ཅིག་བྱེད་རོགས། འོ་དེ་ཐབས་ཤེས་བྱེད་ན་གང་ལྟར་ད་ཨི་ཟི་རལ་གྱི་བཀག་ག་ཡིན་ཟེར་བ། ཨ་ནི་ཨི་ཟི་རལ་གྱི་དེ་ཨོ་རེད་གང་ལྟར་ད་མཚམས་ད་གང་ལྟར་རྒྱབ་སྐྱོར་དེ་གང་ལྟར་ཅིག་བྱེད་ཀྱི་ཡིན་རོགས། འོ་དེ་མ་བྱས་པ་ལ་བརྟེན་བྱས་གང་ལྟར་ད་ཕའི་གྷ་ཟ་གི་ནང་ལ་ད་མུ་གེ་ཤུགས་ཆེ་བོ་ཡོང་བའི་དེ་གང་ལྟར་ཉེན་ཁ་ཞིག་གང་ལྟར་ཡོང་གི་འདུག་ཟེར་བ། འོ་དེ་ལ་གཞིགས་བྱས་གང་ལྟར་ད་རྒྱལ་སྤྱིའི་ཁྲིམས་ཁང་ནང་ལ་ཡིན་གཅིག་གང་ཅིག་ད་ཨི་ཟི་རལ་ལ་བཀག་རེད་ཟེར་བ། ཡང་མ་ཨི་ཟི་རལ་གང་ལྟར་ད་གནོན་ཤུགས་ཤིག་སྤྲད་དགོས་ཀྱི་ཡོད་དེ་གང་ལྟར་ཕའི་ད་ཡང་ཞུ་གཏུག་འདྲ་ཞིག་ད་མདང་དགོང་དགོང་ད་ལྷོ་ཨ་ཧྥེ་རི་ཀའི་ངོས་ནས་གང་ལྟར་ཅིག་བྱས་ཤར་བ། ད་ཡིན་ན་དེ་བྱས་པ་ནང་ད་ཡིན་ད་དེ་རྒྱལ་སྤྱིའི་ཁྲིམས་ཁང་དེ་ངོས་ནས་ད་ག་རེ་བྱེད་ཆོག་མིན་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་ཅིག་ཆགས་ད་ཤར། ཨོ། ཨ་ནི་དེ་ཡིན་ད་ང་ཚོ་ག་ས་དེ་ལྷོ་ཨ་ཧྥེ་རི་ཀའི་ངོས་ནས་ད་དེ་ཞུ་ཡ་ཙམ་མ་ཡིན་པ། ཨ་ནི་དེ་ཡིན་ད་ག་ས་དེ་ཧ་མ་སི་ངོས་ནས་དེ་རེད་ད། ད་ཧ་མ་སི་ངོས་ནས་ཟིན་རྒྱུ་དེ་ཨི་ཟི་རལ་གྱི་མི་མང་ཚང་མ་གང་མགྱོགས་མགྱོགས་གློད་དགོས་ཟེར། ཨ་ནི་དེ་ཡིན་ད་ཨི་ཟི་རལ་ངོས་ནས་ཟིན་རྒྱུ་དེ་རེད་པེ་ལི་སི་ཐན་གྱི་མི་མང་ཚོ་ད་གང་མགྱོགས་མགྱོགས་གང་ལྟར་གློད་དགོས་ཀྱི་ཡོད་ཟེར། དེ་ག་ལ་ཡང་ད་ལྷོ་ཨ་ཧྥེ་རི་ཀའི་ངོས་ནས་དེ་རེད་གང་ལྟར་ད་མདང་དགོང་ད་ཅིག་ཞུས་ཤར་བ། ད་ཡིན་ན་དེ་ཞུས་པ་ནང་ད་ཡི་གེ་ད་ཕའི་འབྲས་བུ་ཅིག་ཐོན་གྱི་མེད་ད་ང་ཚོ་ད་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད་ཤར། ཨོ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ཁ་ས་དེ་ཨི་ཟི་རལ་དང་ད་ང་ཚོ་དེ་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་ཡོད་དོན་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་འོ། དེ་ཕྱི་ད་དེ་དེང་དུ་ད་ང་ཚོ་བརྙན་ཐུང་གི་ད་གནད་དོན་གསུམ་པ་འདྲ་བོ་དེ་ག་རེ་སྐོར་ལ་ཅིག་ཆགས་ད་དེ་ད་ལྟ་གི་དུས་ཚོད་ལ་ད་ང་ཚོ་ཁ་ས་དེ་རྒྱ་གར་གྱི་ཁྱིམ་མཚེས་རྒྱལ་ཁབ་དེ་ད་མཱལ་དིབ་དང་ཨ་ནི་དེ་ད་རྒྱ་མི་གཉིས་བར་ལ་དེར་ཡང་ང་ཚོ་བདེ་སྲུང་གི་དེར་ད་ཆིངས་ཡིག་ཅིག་བཞག་ཡ་སྐོར་ལ་གང་ལྟར་ཅིག་ཆགས་བསྡད་འདུག་ཨོ། ད་དེ་ཡང་སྤྱིར་བཏང་ད་ང་ཚོ་ཁ་ས་དེ་ད་རྒྱ་ནག་དང་ད་མཱལ་དིབ་གཉིས་བར་དེར་ཆིངས་ཡིག་དེ་མ་བཞག་སྔོན་ལ་ད་ང་ཚོ་ག་རེ་གལ་ཆེ་བ་དེ་ག་རེ་གོ་ཚུལ་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ད་མཱལ་དིབ་ནང་ལ་ཡོད་རྒྱུ་དེར་མཱལ་དིབ་ཀྱི་གཞུང་དེ་དང་གང་ལྟར་རྒྱ་གར་གཉིས་བར་ལ་དེ་འཆམ་པོ་མེད་ཟེར་བ། ཡང་མིན་ན་གང་ལྟར་ཁོ་གཉིས་ཀྱི་འབྲེལ་བ་དེ་ག་ལ་གང་འཚམ་བྱས་ཏེ་ཚད་དམའ་བོ་ཞིག་ལ་སླེབས་པ་དེ་ད་ང་ཚོ་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་གོ་ཚུལ། ཨོ། ད་འདི་ག་རེ་ཟེར། ད་འདི་ང་ཚོ་ད་ན་ནིང་ད་ག་ད་ཁ་སང་ཐོག་ཚོ་འདི་ག་རེ་ཟེར། མཱལ་དིབ་ཀྱི་ནང་ལ་དེ་རེད། ད་མཱལ་དིབ་ཀྱི་གཞུང་དེ་ད་ག་རེ་ཟེར། དེ་ད་པི་རེ་སི་ཌེན་ཊི་ད་མི་ཛུ་ལབ་མཁན་གྱི་ག་ད་སྲིད་འཛིན་དེ་ག་ད་གཞུང་ཞིག་ག་ད་ཅིག་སླེབས་རེད་བ། འོ་དེ་གཞུང་དེ་ག་ད་ཁོང་ཚོས་ག་ལ་ད་ཆབ་སྲིད་ཀྱི་འབོད་སྒྲ་ཡང་མིན་ན་ཁོང་ཚོས་ག་ད་དམིགས་ཡུལ་གལ་ཆེ་བོ་དེ་ག་རེ་ཟེར་ན། ད་ཨིན་ཌི་ཡ་ཨའུ་ཊི་ལབ་མཁན་དེ་རེད། ཨིན་ཌི་ཡ་ཨའུ་ཊི་ལབ་ཡ་སྐབས་སུ་ད་ད་མཱལ་དིབ་ཀྱི་ནང་ལ་དེ་རེད། ད་རྒྱ་གར་གྱི་དེ་རེད་ཐེ་ཇུས་འདྲ་བོ་དང་ཡང་མིན་ག་ད་ཕན་རྒྱ་གར་གྱི་ག་ད་ཕན་ཅིག་ཤུགས་རྐྱེན་ཡོད་རེད་བ། འོ་དེ་ཚང་མ་ག་ད་ད་པི་ཨེ་སོ་ར། ཡང་མིན་ན་ག་ད་རྒྱ་གར་དང་ད་ཨིན་ཌི་གཉིས་པ་རྒྱ་གར་དང་ད་མཱལ་དིབ་མཉམ་གྱི་འབྲེལ་བ་ཡོད་རེད་བ། འོ་དེ་པ་དེ་སང་ད་ག་ལ་ད་མཚམས་བཞག་ག་ཡིན་དེ་ག་ད་ཁོང་ཚོས་ཆབ་སྲིད་སྤེལ་དེ་ག་ད་དམིགས་ཡུལ་ཁུར་ཅིག་ག་ད་དེ་གི་ག་ལ་ད་དེ་ཆབ་སྲིད་ཚོགས་པ་དེ་ག་ད་སླེབས་རེད་བ། འོ་དེ་སླེབས་པ་ནང་ད་ག་ད་མཐའ་མ་དེ་ག་ད་ཁོང་ཚོ་ལ་རྒྱལ་ཁ་ཐོབ་ཆ་ནི་ག་ད་གཞུང་དེ་ད་མཱལ་དིབ་གཞུང་དེ་ག་ད་ཁོ་ཚོ་ངོས་ནས་ཅིག་ཟིན་རེད། ཨོ། ཨ་ནི་དེ་ཟིན་ཚར་རྗེས་ལ་ད་ཁ་སང་དང་ཚོ་ཁ་ས་དེ་རྒྱ་གར་གྱི་སྲིད་བློན་མོ་དི་ཕེབས་ང་ཚོ་ཁ་ས་དེ་རྒྱ་གར་གྱི་དེ་རེད་ད་གླིང་ཕྲན་ད་ལག་ཤི་དིབ་ནང་འགྲོ་ཡ་དང་དེ་འདྲ་ག་ད་ད་དཔེ་རྙོག་དྲ་མང་པོ་ཞིག་ལ་བརྟེན་བྱས་ད་རྒྱ་གར་དང་མཱལ་དིབ་གཉིས་ཀྱི་ག་ད་ད་རྙོག་དྲ་ཡང་མིན་ག་ད་ཁོ་གཉིས་ཀྱི་རྩོད་རྙོག་དེ་རྦད་དེ་ཤུགས་ཆེ་རུ་འགྲོ་ཡ་ར་ཅིག་གང་ལྟར་ཅིག་ཆགས་བསྡད་རེད། ཨོ། ཨ་ནི་ཤུགས་ཆེ་རུ་འགྲོ་བ་དེ་དཔེར་ན་ད་ད་ལྟ་གི་མཱལ་དིབ་གཞུང་དེ་ངོས་ནས་ཕེབས་ད་མཱལ་དིབ་ནང་ལ་ཡོད་རྒྱུ་དེ་རེད། ད་རྒྱ་གར་གྱི་དམག་མི་དེ་ཚོ་ད་ག་ད་སྤྱི་ཟླ་3་པ་བར་དུ་ག་ད་སྤྱི་ཟླ་3་པ་མ་སླེབས་སྔོན་ལ་ག་ད་ད་མར་འགྲོ་གི་མཱལ་དིབ་ནས་ཕེབས་ད་རྒྱ་གར་ལ་ཕར་ད་ལོག་གི་ཡོད་དེ་རེད། ག་ད་བཀའ་དེར་གང་ལྟར་ཅིག་བཏང་རེད་བ། ཨ་ནི་དེ་བཀའ་དེ་ཙམ་མ་ཡིན་པ་ད་ད་མདང་དགོང་དེ་བར་ད་ད་མཱལ་དིབ་ཀྱི་སྲིད་འཛིན་ད་ད་མི་ཛུ་ངོས་ནས་འགོ་ནས་རྦད་དེ་ད་ཡང་ཕེ་ཁ་ལོ་ད་རྒྱ་གར་གྱི་དམག་མི་ལོག་གི་དེ་ག་ལ་ནན་བཤད་ཀྱི་སོ་ར་རྦད་དེ་ད་དམག་མི་ཙམ་མ་ཡིན་པ་ད་ད་རྦད་དེ་མི་མང་དཀྱུས་མ་རང་ད་ད་བསྡད་ཆོག་གི་མེད་དོ། དེ་རེད་ག་ད་ཕེ་ཁོ་ཡི་ད་བཀའ་སོ་ར་ཞིག་བཏང་རྗེས་གང་ལྟར་ད་མདང་དགོང་ད་གང་ལྟར་དེ་འདྲའི་ད་ཕེ་འགྱུར་བ་འདྲ་བོ་ཞིག་གང་ལྟར་ཅིག་བྱུང་རུང་ཨོ། འོ་ད་དེ་གི་འགྱུར་བ་དེ་འཕྲད་ད་ད་ལྟ་གི་དེ་ལ་མཱལ་དིབ་ཀྱི་གཞུང་དེ་ག་ནས་ད་ཨིན་ཌི་ཡ་ཨའུ་ཊི་ཡང་རྒྱ་གར་ཕྱི་ལོགས་ལ་ཕུད་བྱས་ད་ནང་ལོགས་ལ་སུ་ཁོ་ཚོ་སྐད་བཏང་ཟེར་ན་ད་རྒྱ་མི་སྐད་བཏང་གི་རེད་བ། ད་དེ་དཔེར་ན་ད་དེ་ད་ཁ་སང་དུ་ད་རྒྱ་གར་དང་ད་མཱལ་དིབ་གཉིས་བར་ལ་རྙོག་དྲ་ཤུགས་ཆེ་བོ་ཡོང་སྐབས་སུ་དེའི་སྐབས་སུ་ད་མཱལ་དིབ་ཀྱི་སྲིད་འཛིན་ད་མིའུ་ཛུ་དེ་རྒྱ་མི་རྒྱ་ནག་ལ་སླེབས་ཡིན་པ། རྒྱ་ནག་ལ་ཁོ་པའི་འཚམས་གཟིགས་ཕེབས་ཉི་མ་ཁ་ཤས་ཤིག་གང་ལྟར་ཕེབས་ན་གང་ལྟར་ཅིག་དེ་རེད་བ། དེ་དེ་ཙམ་མ་ཡིན་པ་དེ་གི་རྗེས་ལ་གང་ལྟར་ཁོ་གི་ནས་དེ་རེད་ད་རྒྱ་མི་གི་དེ་རེད་ད་གསང་ཉུལ་བྱས་ནས་དེ་རེད་གྲུ་གཟིངས་ཅིག་དང་རྦད་དེ་མཱལ་དིབ་ནང་ལ་སྐད་བཏང་ཅིག་གང་ལྟར་ཕེབས་ན་གང་ལྟར་ད་རྙོག་དྲ་སོགས་ག་ལ་གང་ལྟར་ཤུགས་ཆེ་བོ་ཞིག་གང་ལྟར་ཅིག་བྱུང་རུང་ཨོ། འོ་ད་དེ་གི་རྗེས་ད་ད་མདང་དགོང་དུ་བ་ད་མཱལ་དིབ་དང་རྒྱ་མི་གཉིས་བར་ལ་དེ་རེད་ད་བདེ་སྲུང་གི་དོན་ག་ད་ཆིངས་ཡིག་གང་ལྟར་ཅིག་བཞག་ཤར་བ། ད་དེ་གི་ཆིངས་དང་སྤྱིར་བཏང་ད་ང་ཚོ་ཁ་ས་རྦད་དེ་ཁོ་གཉིས་དེ་ལ་མཉམ་རུབ་ཀྱི་ལས་ཀ་ག་རེ་བྱས་རེད་ཡང་མ་ག་ད་ཁོ་གཉིས་ད་མཉམ་རུབ་ཀྱི་ཐོག་ནས་ག་ད་ད་ཕེ་ཁ་ལ་འཆར་གཞི་ག་རེ་ག་རེ་ཡིན་མིན་ད་གསལ་བོ་ཟིན་མི་འདུག་དེ་ཡིན་ན་ད་གང་ལྟར་གཙོ་བོ་རོ་ཅིག་ག་རེ་འདུག་ད་གང་ལྟར་འདི་ག་རེ་ཟ་མཱལ་དིབ་ལ་དེ་རེད་བདེ་སྲུང་གི་སྒང་ནས་ཡིན་ནའང་རེད་མ་ག་ད་ད་ དམག་གི་སྒང་ནས་གང་ལྟར་ད་རྒྱ་ནག་གི་ནས་གང་ལྟར་ད་རོགས་སྐྱོར་བྱས་ཡིན་པ་རེད་བ། ཨ་ནི་ད་འདི་གི་རོགས་སྐྱོར་དེ་ཡང་རྦད་དེ་ང་ཚོ་ག་ལོ་ད་ཨིན་ཇི་སྐད་ཐོག་ན་ཧྥི་རི་ལབ་དགོས་རེད་བ། གང་ལྟར་ད་འདི་རིན་མེད་ཀྱི་ཐོག་ནས་གང་ལྟར་ད་དེ་རོགས་སྐྱོར་བྱས་ཡིན་དེ་གང་ལྟར་བས་གནས་ཚུལ་འདྲ་ཅིག་གང་ལྟར་ཅིག་བསྟན་ཤག་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ད་ལྟ་དེ་ལ་མཱལ་དིབ་དང་ཨ་ནི་རྒྱ་ནག་གཉིས་བར་གྱི་འབྲེལ་བ་དང་ག་ལ་གང་འཚམ་ད་དམ་རུ་འགྲོ་ཡོད་ཟེར་བ། ཨ་ནི་དེའི་འབྲེལ་བ་དང་ད་ཏིས་ད་བདེ་སྲུང་གི་ཐོག་ནས་རེད་འདུག་བ། ད་དེ་གང་ཚོ་དཔལ་འབྱོར་དང་དེ་རེད་སྤྱི་ཚོགས་ཐོག་ནས་སྤྱི་ཚོགས་ཀྱི་འབྲེལ་བ་ཟེར་མཁན་རེད་མི་འདུག་བ། འོ་དེ་གི་ཤུགས་ལ་དོ་ཆང་ད་ད་རྒྱ་ནག་གི་ད་སྟབས་མ་ཉེ་བ་བྱུང་ན་རྒྱ་ནག་གི་མཚོ་དམག་གི་ཟེར་བ། ཨ་ནི་རྒྱ་ནག་གི་ད་ག་ལ་ད་མཚོ་དམག་གི་གྲུ་གཟིངས་ཏིས་ཞེད་སྣང་ཚོ་གསང་བའི་གྲུ་གཟིངས་དེ་འདྲ་ཡང་ད་བས་མཱལ་དིབ་ན་སླེབས་སྲིད་ཡོད་ར། ད་ཁོ་བདེ་སྲུང་གི་དེ་རེད་གང་ལྟར་ད་ཆིངས་འདྲ་བོ་ཞིག་གང་ལྟར་ཅིག་ཆགས་དེ་རེད་བ། འོ་དེ་འདྲའི་གི་གནད་འགག་འཕྲད་གང་ལྟར་ད་ད་ལྟ་དེ་ལ་རྒྱ་གར་རྒྱ་མཚོ་ནང་ལ་གང་ལྟར་ད་རྒྱ་ནག་གི་ད་ཤུགས་རྐྱེན། རྒྱ་ནག་གི་ཐེ་ཇུས། ཡང་མིན་ན་རྒྱ་ནག་གི་རྒྱ་གར་མཐའ་བསྐོར་བའི་དེ་གང་ལྟར་བས་ཅིག་ཐབས་ཇུས་རེད་བ། འོ་ད་དེ་བས་དེ་ད་བས་དེ་ནམ་རྒྱུན་ལ་གང་ལྟར་ཏིས་ད་ཞེད་སྣང་ཚ་རུ་འགྲོ་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ད་ཤག་ཨོ་ད་དེ་ཡང་དཔེར་ན་དང་པོ་དང་ད་མཱལ་དིབ་དང་ད་རྒྱ་ནག་གཉིས་ཀྱི་འབྲེལ་བ་དེ་གང་ལྟར་ད་ཡག་པོ་འགོ་མ་ཚུགས་སྔོན་ལ་ད་དཔེར་ན་ད་རྒྱ་ནག་དང་པ་ཀི་སི་ཐན་གཉིས་ཀྱི་འབྲེལ་བ་དེ་ག་ཚོད་དམ་པོ་ཡོད་རེད། དཔེར་ན་ད་ང་ཚོ་ཁ་ས་དེ་རྒྱ་གར་རྒྱ་མཚོ་ནང་ལ་ཡོད་རྒྱུ་དེ་རེད། ད་པ་ཀི་སི་ཐན་གྱི་དེ་རེད། ད་གྲུ་ཁ་དེ་ད་ག་ཝ་དར་པོར་ཊི་ལབ་མཁན་དེ་རྒྱ་ནག་ལག་པར་ཤོར་རྒྱུ་འདྲ་བོ་ཞིག་རེད་བ། ད་དེ་གང་ལྟར་རྒྱ་ནག་དང་རྦད་དེ་དེ་ན་རྒྱ་ནག་གི་གང་ལྟར་དཔལ་འབྱོར་གྱི་ལས་བྱ་ཤུགས་ཆེ་ཞེ་བོ་ཞིག་རེད་བ། འོ་དེ་སོང་ད་ག་ཝ་དར་པོར་ཊི་དེ་གང་ལྟར་ད་ག་ལ་གང་འཚམ་རྒྱ་མིའི་ལག་པར་ཤོར་རྒྱུ་དེ་འདྲ་ཅིག་ཆགས་རེད་བ། འོ་དེ་སོང་ད་གང་ལྟར་ག་ཝ་དར་གྲུ་ཁ་དེ་རྒྱ་གར་རྒྱ་མཚོ་ན་ཡོད་རེད་བ། འོ་དེ་སོང་དང་པོ་དེ་ལ་དེ་ནི་རྒྱ་གར་ལ་དཀའ་ངལ་ཞིག་སྤྲད་རེད་བ། དེ་ལས་གལ་ཆེ་དཔེར་ན་ང་ཚོ་རྒྱ་གར་གྱི་ལྷོ་འགྲམ་ད་ག་རང་ཡོད་རྒྱུ་དེ་འདྲ་ད་རྒྱ་གར་རྒྱ་མཚོ་ནང་ལ་ཁ་ས་དེ་སི་རི་ལང་ཀ་ཡོད་བ། ད་ལྟ་སི་རི་ལང་ཀ་གི་ནང་ལ་ཡོད་རྒྱུ་དེ་རེད། ད་སི་རི་ལང་ཀ་གི་ཡང་དེ་རེད། གླིང་ཕྲན་གྱི་ཟུར་ཡམ་དེ་རེད། སི་རི་ལང་ཀ་གི་གྲུ་ཁ་གལ་ཆེ་བ་དེ་འདྲ་ཧམ་པན་ཊོ་ཊ་གྲུ་ཁ། ཡང་མིན་ན་ཧམ་པན་ཊོ་ཊ་པོར་ཊི་དེ་རྒྱ་ནག་ལ་ལོ་99་ཤོར་བ་རེད་བ། འོ་དེ་སོང་ད་ཕེ་ད་སི་རི་ལང་ཀ་འགྲམ་ད་རྒྱ་མི་གི་དམག་མི་ད་ག་རེ་ན་ད་ཕེ་ན་ད་སླེབས་ཚར་རྒྱུ་འདྲ་བོ་ཅིག་གང་ལྟར་ཞིག་རེད་འདུག་ཨོ། ཨ་ནི་དེ་གི་ཕྱིར་ད་ང་ཚོ་སི་རི་ལང་ཀ་ཡར་སྒང་ལ་འགྲོ་ད་ང་ཚོ་རྒྱ་གར་རྒྱ་མཚོ་ནང་ལ་ད་ཆ་ཤས་ང་ཚོ་བེ་ཨོཕ་བེང་གོལ་ལབ་མཁན་དེ་འགྲམ་ད་ང་ཚོ་ད་འབར་མ་ཡོད་རེད་བ། ད་ལྟ་འབར་མ་གི་ནང་ལ་ཡོད་ཡང་ད་ལྟ་འབར་མ་གི་ང་ཚོ་ཁ་ཟེར་གྲུ་ཁ་དེ་ད་ཀུ་ཡོ་ཀུ་པི་ལབ་མཁན་དེ་གི་གྲུ་ཁ་ཡིན་ན་རྒྱ་མི་ག་ད་མ་རྩ་ཞེ་པོ་དང་ག་ད་དེ་གྲུ་ཁ་དེ་ཤུགས་ཆེ་བོ་རྒྱག་རེད་བ། འོ་དེ་ཆུ་ལ་ཡང་དེ་རྒྱ་མི་ལ་ག་ད་ད་ག་ཡི་ག་ད་ད་ཉེན་ཁ་འདྲ་བོ་ཞིག་ག་ད་ཅིག་ཡོང་བསྡད་འདུག་ཨོ། ཨ་ནི་དེ་གི་མཉམ་དུ་ང་ཚོ་ཕེ་རྒྱ་གར་རྒྱ་མཚོ་ད་ང་ཚོ་ཕེ་ཁ་ས་དེ་ད་བྱང་ཕྱོགས་ལ་ང་ཚོ་ཕེ་ད་ཨ་ཧྥི་རི་ཀ་གི་རྒྱལ་ཁབ་ད་ཇི་བུ་ཊི་ཇི་བུ་ཊི་གི་ནང་ལ་ཡང་ད་རྒྱ་མི་གི་ད་ཕྱིའི་རྒྱབ་ལ་ག་ད་དམག་མི་དང་པོ་ཕེ་ན་རྒྱ་མི་མང་པོ་དང་པོ་ཕེ་སླེབས་རེད་བ། འོ་དེ་སོང་ད་ག་ད་ད་དེ་ཆ་ལ་ད་བས་དེ་རྒྱ་ནག་གི་ནས་ག་ད་ད་དེ་ཁ་ས། ཨ་རི་གི་རྒྱ་མི་མཐའ་བསྐོར་ར་ནང་ད་གི་ད་རྒྱ་མི་གི་ད་རྒྱ་གར་མཐའ་བསྐོར་ཡ་དེ་ག་ད་ཐབས་ཤེས་རོགས་ག་ད་ཅིག་ཕྱིན་རེད་བ། འོ་དེ་རིགས་ཀྱི་གནས་སྟངས་མང་པོ་བྱུང་ཞིག་ལ་གཞིགས་བྱས་ད་ད་དེ་ཆ་ལ་རྒྱ་གར་གི་ནས་ག་ད་ཅིག་ད་དེ་ག་ད་ད་དཀའ་ངལ་དེ་ག་ད་ད་བཀག་ཡ་ཟེར་བ། ཡང་མ་ད་དེ་གི་ཆུ་དེ་མ་ཤོར་ང་ད་ཆུ་དེ་མ་ཤོར་ང་ད་ར་ཆ་ད་མ་རྒྱབ་མ་རྒྱབ་ག་ད་ཅིག་ཆ་ད་ཤར་ཨོ། ཨ་ནི་ད་དེ་ར་རྒྱ་གར་དེ་ག་ལ་དཔེར་ན་ད་རྒྱ་གར་གི་ནས་ད་ཐབས་ཇུས་ག་རེ་དེ་ས་དེ་དང་པོ་དང་ཚོ་དེ་རྒྱ་གར་རྒྱ་མཚོ་ནང་ལ་ཡོད་རྒྱུ་དེ་རེད། ད་ད་གླིང་ཕྲན་ཞིག་དང་ཚོ། མེ་རི་ཤུས་ལ་དེ་གི་གླིང་ཕྲན་ཞིག་རེད་བ། འོ་དེ་གི་གླིང་ཕྲན་དེ་དང་ད་ལྟ་རྒྱ་གར་གཉིས་བར་ལ་ཡང་དེ་ཟེར་རང་ཚོ་མཚོ་དམག་ག་ནས་གང་ལྟར་ཅིག་མཉམ་རུབ་ཅིག་གང་ལྟར་ལས་ཀ་ཞིག་བྱེད་ཡོད་དེ་གང་ལྟར་གནས་ཚུལ་ཅིག་དེང་དུ་བ་ད་དེ་གི་གང་ལ་ཏོ་ཟེར་ན་ད་རྒྱ་གར་ངོས་ནས་དེ་ད་ཕལ་ཆེར་ཨ་རི་གི་ཌོ་ལར་ས་ཡ་ཕལ་ཆེར་150་དེ་བཏང་བྱས་ད་ཕི་ནལ་ད་དེ་གང་ལྟར་ཅིག་མཚོ་དམག་དང་འབྲེལ་ཡོད་གང་ལྟར་ད་ཕལ་ཅིག་ལས་འཆར་ཞིག་ག་འགོ་བཙུགས་དེ་གང་ལྟར་གནས་ཚུལ་ཅིག་གང་ལྟར་ཅིག་དེང་དུ་ཨོ། ཨ་ནི་དེ་ཙམ་མ་ཡིན་པ་ད་ལྟ་རྒྱ་གར་ཁོ་རང་གི་ཡིན་རྒྱུ་དེ་རེད། ད་རྒྱ་གར་གླིང་ཕྲན་ད་ལྟ་ལག་ཤ་དིབ་ཀྱི་ནང་ལ་ཡང་དེ་རེད། རྒྱ་གར་གྱི་དེ་རེད། མཚོ་དམག་གི་དེ་རེད། ད་ང་ཚོ་ལྟེ་གནས་དེ་རེད། འགོ་ནས་རྒྱ་གར་ཡིན་དེ་རེད། གནས་ཚུལ་ད་མདང་དགོང་དེ་བར་གང་ལྟར་ཅིག་དེང་དུ་བ་འོ་དེ་ཚོ་ལ་ལྟ་ཡི་སྐབས་གང་ད་ལྟ་དེ་ལ་ད་རྒྱ་གར་གྱི་ནས་གང་ལྟར་ད་རྒྱ་མི་གི་སྟོབས་ཤུགས་དང་ཡང་རྒྱ་མི་གི་གང་ལྟར་ཕེ་ད་ཐབས་ཇུས་རེད་བ། འོ་དེ་བཀག་ཡ་ཞིག་ཏུ་ག་ལ་གང་འཚམ་པའི་འཆར་གཞི་དང་ཨ་ནི་གྲ་སྒྲིག་གང་ལྟར་ད་བཏིང་དང་བཏིང་བཞིན་པའི་གང་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་ཨོ། འོ་ལགས་སོ། ད་གང་ལྟར་ག་རེ་མ་སོང་ད་ད་ལྟ་དེ་ལ་ད་ལྟ་རྒྱ་མི་དང་རྒྱ་གར་གཉིས་ཡང་ག་ལ་གང་འཚམ་ཡང་རྦད་དེ་ད་དབང་ཆ་འཐབ་རྩོད་དང་ཡང་དབང་ཆ་གི་ཆེད་དུ་གང་ལྟར་ཕེ་ད་ཐབས་ཇུས་མང་པོ་བཏིང་ཡ་སོ་ཡང་མ་གང་ལྟར་དེ་ཅིག་ཁ་ལོ་ད་ཕར་ཚུར་འགྲན་བསྡུར་ཞེ་བོ་གང་ལྟར་བཏང་ཡ་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་རེད་བ། ད་ཡིན་ན་དེ་འགྲན་བསྡུར་བཏང་ཡ་ན་ད་མཐའ་མ་སུ་ལ་རྒྱལ་ཁ་ཐོབ་འདུག་ཡང་མ་སུ་གི་ཐབས་ཇུས་དེ་ད་ངན་པ་ཡིན་མིན་ད་ང་ཚོ་དེ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་ཨོ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ཁ་ས་དེ་ར་ཤི་ཡ་དང་ཡུཀ་རེན་དམག་དེ་སྐོར་ལ་ཡིན་ནའང་རེད། དེ་འདྲ་ད་ང་ཚོ་ཨི་ཟི་རལ་དང་ད་པེ་ལི་སི་ཐན་གྱི་རྙོག་དྲ་དེ་སྐོར་ལ་དེ་འདྲ་ད་ང་ཚོ་དེ་ཁ་ས་ད་རྒྱ་ནག་དང་ད་དེ་མཱལ་དིབ་གཉིས་པ་དེ་ག་ད་དེ་འབྲེལ་བ་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་ཨོ། དེ་བྱས་ད་དེ་རིང་འདི་ལ་ངས་མཚམས་བཞག་ནས་ང་ཚོ་སང་ཉིན་གནངས་ཉིན་ཟེར་འདིར་ཡང་གནས་ཚུལ་གལ་ཆེ་དང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་བརྙན་ཐུང་འདི་འདྲ་བཟོ་གིན་བཟོ་ཚན་ཚང་མས་ཅིག་གཟིགས་རོགས་བྱེད་ཨོ། ལགས་སོ། ཐུགས་རྗེ་གནང་། ང་ཚོ་ཡང་སང་ཉིན་ནང་མཇལ་ཡོང་།